རྙེད་པར་དཀའ་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། སྤྱན་སྔར་ཆེན་པོ་དགྲ་ཡོད་ན། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་གསུམ་ཡིན་སུ། ཁྱེད་བསྟན་འཛིན་གྱི་ཤུགས་ཆེར་སྐྱེད། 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 ཨོ་ད་དོ་དགོང་ང་ཚོ་ག་རེ་ཟེར་དགོས་རེད། ད་གྲུབ་མཐའ་རིན་ཆེན་ཕྲེང་བའི་འཆད་ཁྲིད་ཀྱི་དུས་ཚོད་དེ་རེད། ཨ་ནི་རྒན་བཀྲ་ཤིས་དོན་གྲུབ་ཀྱིས་གཙོས་པའི་སློབ་མ་ཡོངས་ལ་ཨ་ནི་གོང་མའི་ཆ་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ག་རེ་ཟེར་དགོས་རེད། ད་སྐུ་གཟུགས་གསལ་ཐང་ཡོད་པའི་དེ་ནི་རེ་བ་ཡོད། དེ་ཞུས་ན་ངེས་ལ། ད་ང་ཚོ་ད་རིང་ནས་འགོ་བཙུགས་ཏེ། ཨ་ནི་ད་གྲུབ་མཐའ་དངོས་གཞིའི་སྐོར་ལ་སླེབས་ཡོད་རེད། ནང་པའི་གྲུབ་མཐའ་དངོས་གཞིའི་སྐོར་ལ་སླེབས་ཡོད་རེད། ད་ང་ཚོ་ནང་པའི་གྲུབ་མཐའ་བཞི་གི་ནང་ནས་ག་རེ་ཟེར་ད། ད་བྱེ་བྲག་སྨྲ་བ་ནས་འགོ་བཙུགས་ཏེ། ཨ་ནི་གྲུབ་མཐའ་བཞི་ཁོ་རང་དངོས་གཞི་གི་སློབ་ཚན་གྱི་དུས་ཚོད་འཁེལ་བསྡད་ཡོད་རེད། དེ་གནད་འགག་གཅིག་རེད། གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ད་ད་རིང་ནས་འགོ་བཙུགས་ཏེ་ཨ་ནི་ཏོག་ཙམ་ཅིག་ང་ཚོ་ཏི་ས་བསྟན་འགྱུར་གྱི་ཆ་ནས་བྱས་པ་ཡིན་ན་གོ་ཡོང་དུས་སུ་བདེ་པོ་ཡོད་རེད། དེ་ཞུ་ཡ་གཅིག་དེ་ནས་གསུམ་པ་དེ་ལ། ད་ཁ་སང་དེའི་ཡན་ཆད་ཀྱི་གྲུབ་མཐའ་རིན་ཆེན་ཕྲེང་བའི་འཆད་ཁྲིད་ཡང་ཡག་པོ་གསན་མེད་མཁན་དང་། ཡང་དེ་རིང་གསར་དུ་ཕེབས་མཁན་དེ་འདྲའི་གི་སློབ་མ་ཡོད་པ་ཡིན་ན། དེ་ནི་དེ་རིང་ནས་འགོ་བཙུགས་ཏེ་དེ་ནི་ག་རེ་ཟེར་རེད། ང་ཚོ་ད་བྱེ་བྲག་སྨྲ་བའི་གྲུབ་མཐའ་དངོས་གཞིའི་སྐབས་ལ་སླེབས་ཡོང་དུས་སྐབས་ལ་ཚང་མས་ཀྱིས་ཨ་ནི་གཟབ་གཟབ་བྱས་ནས། ད་ངས་ཡག་པོ་ཅིག་སྦྱང་དགོས་སོ་སོ་དང་། རྒན་ལགས་ཀྱི་མདུན་ནས་དཔེ་ཆ་ཡག་པོ་ཅིག་ཉན་དགོས་སོ་སོ་འདྲ་པོ་ཅིག་གི་དེ་ནི་ཀུན་སློང་དང་། ཨ་ནི་འདུན་པ་གཏོང་རོགས་བྱེད་ཨ། དེ་བྱས་ན་ཡག་པོ་ཡོད་རེད་བསམ། དེ་ནས་ག་རེ་ཟེར་རེད་ད། ང་ཚོ་ཀློག་དེབ་ལ་གཟིགས་པ་ཡིན་ན། ཀློག་དེབ་ལ་གཟིགས་པ་ཡིན་ན་ད། ད་འདི་འདྲ་གསུངས་འདུག་ཨ། གཉིས་པ་བྱེ་བྲག་ཏུ་སྨྲ་བ། གཉིས་པ་བྱེ་བྲག་ཏུ་བཤད་པ་དེ་ལ། ད་ཁ་སང་གྲུབ་མཐའ་གཅིག་གི་དོན་དག་དང་གྲུབ་མཐའ་བྱེ་བྲག་གཉིས་ནང་ད་གཉིས་པ་བྱེ་བྲག་ཏུ་བཤད་པ་དེ་ལ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་། ངོ་བོ་ཉིད་མེད་པར་སྨྲ་བའི་གྲུབ་མཐའ་དང་ཞེས། ད་ཐ་མ་ངོ་བོ་ཉིད་མེད་པར་སྨྲ་བའི་གྲུབ་མཐའ་ཟེར་དུས་སྐབས་ལ། ཨ་ནི་དབུ་མ་པའི་གྲུབ་མཐའ་དང་ཨ་ནི་ངོ་བོ་ཉིད་མེད་པར་སྨྲ་བའི་གྲུབ་མཐའ་ཟེར་ཡ་དེ། ཨ་ནི་དོན་གཅིག་མིང་གི་རྣམ་གྲངས་ཆགས་ཀྱི་ཡོད་རེད། སྐབས་སྐབས་ལ་དབུ་མ་པའི་གྲུབ་མཐའ་ཟེར་གྱི་རེད། སྐབས་སྐབས་ལ་ངོ་བོ་ཉིད་མེད་པར་སྨྲ་བའི་གྲུབ་མཐའ་ཟེར་གྱི་རེད། ཨ་ནི་དེ་དག་གཅིག་པ་ཆགས་ཀྱི་ཡོད་རེད། ད་ནང་པའི་གྲུབ་མཐའ་དེ་ལ་གྲུབ་མཐའ་བཞི་རེད། ད་གྲུབ་མཐའ་བཞི་གི་ནང་ནས་གྲུབ་མཐའ་དང་པོ་དེ་བྱེ་བྲག་སྨྲ་བ་ཆགས་ཀྱི་ཡོད་དུས་སྐབས་ལ། ད་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་བཤད་པ་ལ། ཨ་ནི་ས་བཅད་དབྱེ་བ་ག་ཚོད་ཕྱེ་ཡོད་རེད་ཟེར་ན། ས་བཅད་དབྱེ་བ་བཞི་ཕྱེ་ཡོད་རེད། དང་པོ་དེ་ག་རེ་ཟེར་ན། བྱེ་བྲག་ཏུ་སྨྲ་བའི་གི་མཚན་ཉིད་ཟེར་ཡ་དེ་རེད། ཨ་ནི་གཉིས་པ་དེ་བྱེ་བྲག་སྨྲ་བ་ལ་ནང་གསེས་ཀྱི་དབྱེ་བ་ག་ཚོད་ཡོད་རེད། དེ་རེད། ད་གསུམ་པ་དེ་ཨ་ནི་བྱེ་བྲག་སྨྲ་བའི་སྒྲ་བཤད་དེ་རེད། ད་གནད་འགག་ཆེ་ཤོས་དེ་བཞི་པ་དེ་ཆགས་བསྡད་ཡོད་རེད། དེ་བྱེ་བྲག་སྨྲ་བའི་གི་ད་གཞི་ལམ་འབྲས་གསུམ་གྱི་འདོད་ཚུལ་དེ་རེད། གཞི་ཡི་རྣམ་གཞག་ལ་འདོད་ཚུལ་ག་འདྲ་ཡོད་རེད། ལམ་འདོད་ཚུལ་ག་རེ་ཡོད་རེད། འབྲས་བུ་ག་རེ་ཡོད་རེད་ཟེར་འདོད་ཚུལ་དེ་ཆགས་བསྡད་ཡོད་རེད། འདི་ཡིན་ཙང་ཨ་ནི་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་མར་འགྲེལ་བཤད་བསྟན་འོང་དུས་སྐབས་ལ་ཨ་ནི་ས་བཅད་པའི་འདི་བཞི་པོ་ནང་ལ་མར་ཨ་ནི་འདུས་བསྡད་ཡོད་རེད་བསམ། ད་དང་པོ་རེད་བ། ད་དང་པོ་ང་དུས་ཟིན་ནས་ལ་ཉེ་དེ་སོ། ད་དང་པོ་བྱེ་བྲག་སྨྲ་བའི་སྒྲ་བཤད་ནས་འགོ་བཙུགས་པ་ཡིན་ན་དེ་ཏོག་ཙམ་ཅིག་གོ་བདེ་བའི་བཟོ་འདྲ་ཞིག་འདུག་ཨ་ནི་སྤྱིར་བཏང་གི་བྱེ་བྲག་སྨྲ་བ་ཁོ་རང་གི་ཁུངས་གཏུགས་ས་གི་ད་ང་ཚོ་ཁུངས་གཏུགས་ས་གི་མདོ་དང་བསྟན་བཅོས་ཟེར་ནས་གཉིས་ཡོད་རེད་བ། ད་ཁོ་རང་གི་ཁུངས་གཏུགས་ས་གི་མདོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མངོན་པ་སྡེ་བདུན་ཆགས་བསྡད་ཡོད་རེད། ད་ཁོ་རང་གི་ཁུངས་གཏུགས་ས་གི་བསྟན་བཅོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་གཙོ་བོ་དེ་བྱེ་བྲག་བཤད་མཛོད་ཆེན་པོ། བྱེ་བྲག་བཤད་མཛོད་ཆེན་པོ་ཟེར་ཡ་གི་བྱེ་བྲག་བཤད་མཛོད་ཆེན་པོ་གམ་བྱེ་བྲག་བཤད་མཛོད་ཆེན་པོ་ཟེར་ན་གཅིག་པ་རེད། དཔེ་ཆ་གཅིག་རེད། དེ་གཉིས། དེ་གཉིས་གཉིས་པོ་དེ་ཁོ་རང་གི་ཨ་ནི་ཁུངས་གཏུགས་ས་གི་མདོ་དང་བསྟན་བཅོས་གཉིས་དེ་ཆགས་བསྡད་ཡོད་རེད། ཁུངས་གཏུགས་ས་གཙོ་བོའི་གི་མདོ་བསྟན་གཉིས་དེ་དེ་གཉིས་རེད། ད་ག་རེ་ཟེར་དགོས་རེད། མངོན་པ་སྡེ་བདུན་ཟེར་ཡ་གི། མངོན་པ་སྡེ་བདུན་ཟེར་ཡ་དེ་ག་རེ་ཟེར་དགོས་རེད། དེ་ནི་གཞུང་ལུགས་མི་འདྲ་བ་ཅིག་བདུན་ཡོད་རེད། མངོན་པ་སྡེ་བདུན་ཟེར་དུས་སྐབས་ལ་གཞུང་ལུགས་མི་འདྲ་བ་ཅིག་བདུན་ཡོད་རེད། ད་གཞུང་ལུགས་མི་འདྲ་བ་བདུན་པོ་དེ། ཨ་ནི་བྱེ་བྲག་སྨྲ་བའི་སྐད་ཆ་བཤད་དུས་སྐབས་ལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རང་ཡིན་གསུངས་པ་རེད། སངས་རྒྱས་རང་གསུང་རང་ཡིན། རྒྱལ་བའི་གི་བཀའ་ཡིན་གསུངས་པ་རེད། ཡིན་ན་ཡང་ཚིག་བསྡུ་ཡོང་དུས། ཚིག་བསྡུ་ཡོང་དུས་ཙ་ནས་ཨ་ནི། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ། ཨ་ནི་རྒྱ་གར་གྱི་དེ་ནི་དཔེ་སངས་རྒྱས་ཞལ་བཞུགས་པའི་གནས་སྐབས་ཀྱི་ཨ་ནི་པཎྜི་ཏ་ཆེན་པོ་བདུན་གྱིས་སངས་རྒྱས་ཀྱིས་མར་གསུངས་བཞག་རྒྱུ་དེ་ཚིག་བསྡུས་བཞག་རྒྱུ་རེད་མ་གཏོགས། གསུང་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རང་ཡིན། བཀའ་རང་ཡིན་ཅེས་ནས་གསུངས་པ་རེད། ད་བྱེ་བྲག་སྨྲ་བ་མ་གཏོགས་པའི་གི་མདོ་སྡེ་པ་ཡན་ཆད་ཀྱིས་བྱས་པ་ཡིན་ན། ཨ་ནི་མངོན་པ་སྡེ་བདུན་དེ་བསྟན་བཅོས་མ་གཏོགས་མདོ་མ་ཡིན་གསུངས་པ་རེད་དེ། རེད་བ། རྒྱ་གར་གྱི་མཁས་པ་དང་དག་གིས་བརྩམས་པའི་བསྟན་བཅོས་མ་གཏོགས། མདོ་མ་ཡིན་གསུངས་པ་རེད། ད་གིན་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ། བསྟན་བཅོས་བདུན་པོ་དེ་ཚིག་བསྡུ་མཁན་གྱི་གང་ཟག་བདུན་པོ་དེ། མཛད་མཁན་ཡང་དེ་རེད། དེ་བསྟན་བཅོས་ཆགས་བསྡད་ཡོད་རེད་མ་གཏོགས་མདོ་མ་ཡིན་གསུངས་པ་རེད། བྱེ་བྲག་སྨྲ་བ་ཡིན་བྱས་ན་ད་དེ་དཔེ་མདོ་འཁྲུལ་མེད་ཡིན། མདོ་ངོ་མ་ཡིན་ཅེས་ནས་གསུངས་པ་རེད། ཚིག་བསྡུ་མཁན་དེ་དགྲ་བཅོམ་པ་བདུན་གྱི་བསྡུས་འཇོག་རེད། མཁས་པ་བདུན་གྱི་བསྡུས་འཇོག་རེད་མ་གཏོགས་མདོ་རང་ཡིན་གསུངས་པ་རེད། དེ་འདྲ་ཡིན་ཙང་། བྱེ་བྲག་སྨྲ་བའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ག་རེ་ཟེར་དགོས་རེད། ཨ་ནི། དཔེ་ཁུངས་གཏུགས་ས་གི་ད་དཔེ་ཁོ་རང་ཚོ་གི་མདོ་ཡི་གཙོ་བོ་དེ་མངོན་པ་སྡེ་བདུན་ལ་ཨ་ནི་ཁུངས་གཏུགས་ཡོད་རེད། མདོ་སྡེ་པ་ཡན་ཆད་ཀྱིས་བྱས་པ་ཡིན་ན་ཨ་ནི་དེ་འདྲའི་གི་ག་རེ་ཟེར་དགོས་རེད། ཚིག་བསྡུ་མཁན་གྱི་ཨ་ནི་གང་ཟག་བདུན་པོ་དེ་མཛད་མཁན་དེ་ཡང་ད་ག་རང་ཡིན་གསུངས་པ་རེད། ཁོ་རང་ཚོ་གི་སངས་རྒྱས་ཀྱི་དགེ་ཕྲུག་བདུན་གྱི་ཚིག་མཛད་འཇོག་རེད། དེ་འདྲ་ཡིན་ཙང་བསྟན་བཅོས་རེད་མ་གཏོགས་སངས་རྒྱས་རང་གིས་མཛད་པ་མ་རེད་ཅེས་ནས་གསུངས་པ་རེད། མདོ་སྡེ་པ་ཡན་ཆད་བྱས་པ་ཡིན་ན། དེའི་གནད་འགག་གཅིག་བྱས། དེ་ནས་ད་དེ་འདྲའི་གི་ད་མངོན་པ་སྡེ་བདུན་ཡོད་རེད་བ། མངོན་པ་སྡེ་བདུན་དེ། ད་ང་རང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ཡིད་ཕངས་པ་བྱེད་ལ། དེ་ནས་མངོན་པ་སྡེ་བདུན་དེ་ག་རེ་ཟེར་དགོས་རེད། དེ་ནས་ང་ཚོ་སྔོན་མའི་གི་ལོ་ཙཱ་བ་དེ་ཚོ་གིས་ཨ་ནི་བོད་ཡིག་ལ་བསྒྱུར་བཞག་འཇོག་ཁྱོན་ནས་ཡོད་མ་རེད། ད་མངོན་པ་སྡེ་བདུན་གྱི་ནང་ནས་མོའུ་འགལ་བུ་ཡིས་བསྡུས་བཞག་འཇོག་གི་འཇིག་རྟེན་གདགས་པ་ཡོད་རེད་བ། མ་རེད། མོའུ་འགལ་བུ་ཡིས་བསྡུས་པའི་གདགས་པའི་བསྟན་བཅོས་ཀྱི་ནང་ནས། མངོན་པ་སྡེ་བདུན་གྱི་ནང་ནས། མངོན་པ་སྡེ་བདུན་གྱི་ནང་ནས། མངོན་པ་སྡེ་བདུན་གྱི་ནང་ནས་དཔེ་ཆ་གཅིག་གི་མཚན་ལ་གདགས་པའི་བསྟན་བཅོས་ཟེར་གྱི་ཡོད་རེད། གདགས་པའི་བསྟན་བཅོས་ཀྱི་ནང་ནས་ད་འཇིག་རྟེན་གདགས་པ་གི་གཅིག་རྒྱུ་གདགས་པ་གི་གཉིས། ལས་གདགས་པ། དེ་གསུམ་པོ་དེ་ད་ལྟ་ང་རང་ཚོ་བོད་ཡིག་ལ་ཚིག་བསྒྱུར་བཞག་འཇོག་གི་བསྟན་བཅོས་ནང་ལ་ཡོད་པ་མ་གཏོགས། ཨ་ནི་བསྟན་བཅོས་ནང་ལ་བརྗོད་ཡོད་མ་རེད། མངོན་པ་སྡེ་བདུན། ཨ་ནི་ལྷག་མ་ཨ་ནི་ག་རེ་ཟེར་དགོས་རེད། དྲུག་པོ་དང་། ཨ་ནི་རྒྱུ་གདགས་པ་དང་འཇིག་རྟེན་གདགས་པ་དང་ལས་གདགས་པ་མ་གཏོགས་པའི་གདགས་པའི་བསྟན་བཅོས་ཆ་ཤས་མང་ཆེ་ཤོས་དེ་བོད་ཡིག་ལ་ཚིག་བསྒྱུར་ཐུབ་ཡོད་མ་རེད། སྔ་མོ་བསྒྱུར་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་བོད་ཡིག་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟའི་གི་རྒྱ་ཡིག་བཀའ་འགྱུར་ནང་ལ་བྱས་ན། བསྟན་འགྱུར་ནང་ལ་བྱས་ན་ད་དུང་མཇལ་རྒྱུ་ཡོད་མ་རེད། དེ་ནང་བཞིན་བྱས་ནས་ད་བྱེ་བྲག་སྨྲ་བའི་ཁུངས་གཏུགས་ས་གི་གཞུང་ལུགས་ཀྱི་གཙོ་བོ་དེ་གཅིག་དེ་ག་རེ་རེད་ཟེར་ན། བྱེ་བྲག་ཤིང་རྟ་ཆེན་པོ་ཆགས་བསྡད་ཡོད་རེད། བྱེ་བྲག་ཤིང་རྟ་ཆེན་པོ་ལྟ་བུ་དེ་ཡང་ད་ཁུངས་གཏུགས་ས་གི་ད་བསྟན་བཅོས་ཀྱི་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། བསྟན་བཅོས་ཀྱི་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། དེ་ཡང་ནི་སྔ་མོ་བོད་ཡིག་ཐོག་བསྒྱུར་ཐུབ་ཡོད་མ་རེད། ད་དེ་བྱེ་བྲག་སྨྲ་བའི་གི་ཁུངས་གཏུགས་ས་གི་ག་རེ་ཟེར་དགོས་རེད། དེ་ནི་མདོ་དང་། བྱེ་བྲག་སྨྲ་བའི་ཁུངས་གཏུགས་ས་གི་བསྟན་བཅོས་གཉིས་ཀ་དེ་བོད་ཡིག་ཐོག་བསྒྱུར་ཐུབ་ཡོད་མ་རེད། ད་དེ་བསྒྱུར་ཐུབ་མེད་དུས་ཙང་ནི། ག་རེ་ཟེར་དགོས་རེད། དེ་ནི་བོད་ཡིག་ཐོག་ལ་མེད་པ་དེ་གི་གནས་ཚུལ་དེ་ད་སྔ་མོ་ནས་ཡོད་པ་རེད་བ། དེ་འདྲ་ཡིན་དུས་ཙང་ནི་ཨ་ནི། ག་རེ་ཟེར་དགོས་རེད། སྔས་མ། དེ་ནི་ད་ལྟ་ང་བསྡད་ས་གི་ཨ་ནི་འབྲས་སྤུངས་བློ་གསལ་གླིང་གི་དེ་ནི་དཔེ་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། འདན་མ་སྟོབས་དཔལ་ཟེར་ཡ་ཅིག་སྔ་མོ་བོད་ནས་རེད་ད། ཁོང་གིས་ཨ་ནི་ཁོང་ཐེངས་གཅིག་ལ་དེ་ནི་རྒྱ་ནག་མར་ཕེབས་དགོས་ནི། རྒྱ་ནག་མར་ཕེབས་ཡག་གི་དུས་ཚོད་ཅིག་ཆགས་པ་རེད། ཁོ་རང་རྒྱ་ནག་ལ་དགོངས་པ་རྫོགས་པ་རེད། ཨ་ནི་ཁོ་རང་རྒྱ་ནག་མར་ཕེབས་དུས་ཙམ་ནས་ད་ལྟ་ང་རང་ཚོ་དེ་རིང་སང་ཉིན་ལམ་རིམ་ཆེན་མོ་དེ་ཚོ་བསྒྱུར་མཁན་གྱི་ག་ས་དེ་བོད་པའི་མིང་ལ་བློ་བཟང་ཆོས་འཕགས་ཟེར་མིང་བཏགས་འདུག་རྒྱ་ཡིག་ག་ས་ཧྥང་ཙུང་ཟེར་བས། ཁོང་ལ་རེ་སྐུལ་བྱས་ནས། ཁོང་ལ་རེ་སྐུལ་བྱས་ནས་དེ་ནི་དེ་གས་དེ་རྒྱ་ཡིག་ནང་ལ་ཡོད་པ་རེད། དེ་གས་དེ་ང་ཚོ་ག་རེ་ཟེར་དགོས་རེད། མངོན་པ་སྡེ་བདུན། དེ་ནི་རྒྱ་ཡིག་ནང་ལ་ཡོད་མ་རེད། ད་མངོན་པ་སྡེ་བདུན་གྱི་ནང་ནས་ག་རེ་ཡོད་རེད་པས་ཟེར་ན། བསྟན་བཅོས་ཡེ་ཤེས་ལ་འཇུག་པ་དེ་རྒྱ་ཡིག་བསྟན་བཅོས་ཡེ་ཤེས་ལ་འཇུག་པ་དེ། སཾ་སྐྲྀཏ་སྐད་ཀྱི་ཐོག་ནས་ཐད་ཀར་ཨ་ནི་རྒྱ་ནག་གི་ཡིག་ལ་བསྒྱུར་རྒྱུ་དེ་ཡོད་རེད། ཨ་ནི་བྱེ་བྲག་ཤིང་རྟ་ཆེན་མོ་དེ། སཾ་སྐྲྀཏ་སྐད་ཀྱི་ཐོག་ནས་ཐད་ཀར་རྒྱ་ནག་ལ་བསྒྱུར་རྒྱུ་དེ་ཡོད་རེད་མ་གཏོགས། ཨ་ནི་བོད་སྐད་ལ་བསྒྱུར་རྒྱུ་ཡོད་མ་རེད། མངོན་པ་སྡེ་བདུན་གྱི་ནང་ནས་གཅིག་ཡོད་རེད། རྒྱ་ནག་ལ་ཕར་བསྒྱུར་རྒྱུ། དེ་ནང་བཞིན་བྱས་ནས་བྱེ་བྲག་ཤིང་རྟ་ཆེན་མོ་ཆ་ཚང་ཡོད་རེད། དེ་འདྲ་ཡིན་ཙང་། དེ་ནས་བྱེ་བྲག་ཤིང་རྟ་ཆེན་པོ་དང་ད་མངོན་པ་སྡེ་བདུན་གྱི་ནང་ནས། ཨ་ནི་བསྟན་བཅོས་ཡེ་ཤེས་ལ་འཇུག་པ་ཟེར་མཁན་ཅིག་རེད། ཡེ་ཤེས་ལ་འཇུག་པ། བསྟན་བཅོས་ཡེ་ཤེས་ལ་འཇུག་པ་ཟེར་ཡ་དེའི་གི་བསྟན་བཅོས་དེ་ཉིད་ཡིན་པོ་དེ་ཨ་ནི་བོད་ཡིག་ཐོག་ལ་བསྒྱུར་ཐུབ་ན་ཡག་པོ་འདུག་ཟེར་ཁོ་རང་གིས་རེ་སྐུལ་བྱས་ནས། ཨ་ནི་སྔས་མ། ད་ག་སོ་ཕྱི་ལོ་1954་བྱེད་རུང་དེ་འདྲའི་ཅིག་གི་ནང་ལ་ཨ་ནི་བྱེ་བྲག་ཤིང་རྟ་ཆེན་མོ་དང་། མངོན་པ་སྡེ་བདུན་གྱི་ནང་ནས་བསྟན་བཅོས་ཡེ་ཤེས་ལ་འཇུག་པ་གཉིས་པོ་དེ་ཨ་ནི། རྒྱ་ཡིག་ནས་བོད་ཡིག་ལ་བསྒྱུར་བྱ་འཇུག་གི་པར་མ་དེ་ཡོད་རེད་གསུངས། 法宗 ད་ལྟ་འདན་མ་སྟོབས་ལྡན་རིན་པོ་ཆེ་གི་སློབ་མ་ཆགས་བསྡད་ཡོད་རེད། ཁོ་རང་སློབ་མ་ཆགས་བསྡད་ཡོད་རེད། ཁོ་རང་གིས་ད་རེ་སྐུལ་བྱས་ནས་ཨ་ནི་ཚིག་བསྒྱུར་ཡག་གི་དུས་ཚོད་དེ་སྤྱི་ལོ་1944་ལོ་ནས་འགོ་བཙུགས་ཏེ་བསྒྱུར་འདུག་ལོ་དྲུག་གི་རིང་ལ་བསྒྱུར་བྱས་ཨ་ནི་བསྒྱུར་ཚར་ནས་ད་རྗེས་སུ་ད་རྦད་དེ་ཁོ་བརླག་པ་རེད། རྦད་དེ་ག་པར་ཡོད་ཧ་མ་གོ་བ་ཆགས་ནས་བརླག་པ་རེད། པར་སྐྲུན་བྱེད་ཐུབ་ཡོད་མ་རེད། ཨ་ནི་ད་ལོ་ག་རེ་ཟེར་དགོས་རེད་ད། ཨ་ནི་ཕལ་ཆེར་ལོ་བདུན། ལོ་ཕལ་ཆེར་བཞི་ལྔ་ཟིག་གི་གོང་ལ། དེ་ནས་ད་ལྟ་བྱེ་བྲག་ཤིང་མཚོ་ཆེན་མོ་དང་། ཨ་ནི་མངོན་པ་སྡེ་བདུན་གྱི་ནང་ནས་བསྟན་བཅོས་ཡིད་བྱེད་ལ་འཇུག་པ་གཉིས་པོ་དེ་ཨ་ནི་བོད་ཡིག་ཐོག་ལ་པར་སྐྲུན་དེ་ད་ལྟ་མཇལ་གྱི་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་བོད་ནང་ནས་ཡང་རག་གི་ཡོད་རེད་ཨང་། དེ་ཡིན་དུས་ཙ་ནི་ད་ལྟ་ངས་དེ་སྐད་ཆ་བཤད་ཡ་དེ་ད་ལྟ་ང་རང་ཚོ་སྐད་ཆ་བཤད་ཡ་དང་འབྲེལ་བ་ག་རེ་ཡོད་རེད་ཟེར་ན་འབྲེལ་བ་ཆེན་པོ་ཡོད་རེད། འབྲེལ་བ་གཅིག་ག་རེ་ཡོད་རེད་ཟེར་ན། བྱེ་བྲག་སྨྲ་བའི་གི་གཞི་ལམ་འབྲས་གསུམ་གྱི་ཁུངས་གཏུགས་ས་དེ་ཡོད་ན་མེད་ན་དེ། མངོན་པ་སྡེ་བདུན་དང་བྱེ་བྲག་ཤིང་མཚོ་ཆེན་མོ་གཉིས་ཆགས་བསྡད་ཡོད་རེད། བྱེ་བྲག་ཤིང་མཚོ་ཆེན་མོ་ཟེར་མཁན་དེ་མངོན་པ་སྡེ་བདུན་གྱི་འགྲེལ་པ་ཆགས་བསྡད་ཡོད་རེད། མངོན་པ་སྡེ་བདུན་དེ་བྱེ་བྲག་སྨྲ་བའི་ལུགས་ཀྱི་སྐད་ཆ་བཤད་ཡོང་དུས་སྐབས་ལ་སངས་རྒྱས་ཀྱི་གསུང་ཆགས་བསྡད་ཡོད་རེད། བྱེ་བྲག་ཤིང་མཚོ་ཆེན་མོ་ཟེར་ཡོང་དུས་ཨ་ནི་དགྲ་བཅོམ་པ་ཉེར་སྦས་ལ་སོགས་པའི་གི་དེ་ནི་རྒྱ་གར་གྱི་མཁས་པས་བརྩམས་པའི་གི་དེ་ནི་གཞུང་ལུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་བྱེ་བྲག་ཤིང་མཚོ་ཆེན་པོ་གི་མངོན་པ་སྡེ་བདུན་གྱི་འགྲེལ་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་བྱེ་བྲག་ཏུ་སྨྲ་བ་ཟེར་དུས་སྐབས་ལ། མིང་ཁོ་རང་བྱེ་བྲག་ཏུ་སྨྲ་བ་ཟེར་ཡས་ཀྱི་སྒྲ་བཤད་དེ། སྒྲ་བཤད་བྱེད་སྟངས་དེ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་བྱེ་བྲག་ཤིང་མཚོ་ཆེན་མོའི་རྗེས་སུ་འགྲོ་ནས། བྱེ་བྲག་ཤིང་མཚོ་ཆེན་མོའི་རྗེས་སུ་འགྲོ་ནས་ཨ་ནི་གྲུབ་མཐའ་སྨྲ་བ་ཡིན་པའི་ཆ་ནས། བསྟན་བཅོས་ཀྱི་མཚན་གྱི་ཟུར་དེ་གྲུབ་མཐའ་སྨྲ་བའི་མིང་གིས་བཏགས་ནས་བྱེ་བྲག་སྨྲ་བ་ཟེར་ནས། མིང་གི་བཏགས་སྟངས་གཅིག་དང་། མིང་གི་བཏགས་སྟངས་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་མངོན་པ་སྡེ་བདུན་གྱི་རྗེས་སུ་འགྲོ་ནས། མངོན་པ་སྡེ་བདུན་གྱི་རྗེས་སུ་འགྲོ་ནས་ཨ་ནི། དེ་སྲིད་རྫས་ཀྱི་བྱེ་བྲག་དེ་སྲིད་རྫས་གྲུབ་ཀྱི་རྫས་གྲུབ་ཏུ་སྨྲ་བ་ཡིན་པའི་ཆ་ནས་ཨ་ནི་ཁོ་བྱེ་བྲག་ཏུ་སྨྲ་བ། དེ་སྲིད་རྫས་ཀྱི་བྱེ་བྲག་ཏུ་སྨྲ་བའི་ཆ་ནས་དེ་གསུམ་པོ་ཐམས་ཅད་རྫས་སུ་གྲུབ་པ་རེད་ཟེར་ཡ་གི་དེ་འདྲའི་སྨྲ་བའི་ཆ་ནས་ཨ་ནི་ཁོ་བྱེ་བྲག་ཏུ་སྨྲ་བ་ཟེར་ཡ་གི་སྒྲ་བཤད་དེ་བྱེད་དགོས་པ་རེད། དེ་འདྲ་ཡིན་ཙང་ད་འདུག་སེ་ང་ཚོ་བཏང་འོང་དུས་ཙམ་ནས་ག་འདྲ་ཡོད་རེད་ཟེར་ན། མངོན་པ་སྡེ་བདུན་དེ་བྱེ་བྲག་སྨྲ་བའི་ལུགས་བྱས་ན་སངས་རྒྱས་ཀྱི་གསུང་བྱས། དེའི་འགྲེལ་པ་དེ་བྱེ་བྲག་ཤིང་མཚོ་ཆེན་མོ་དེ་རེད། དེའི་འགྲེལ་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་མཁས་མཆོག་དབྱིག་གཉེན་གྱིས་མཛད་པའི་མངོན་པ་མཛོད་ཆགས་བསྡད་ཡོད་རེད། མཁས་མཆོག་དབྱིག་གཉེན་གྱིས་མཛད་པའི་མངོན་པ་མཛོད་དེ་ཆགས་བསྡད་ཡོད་རེད། ད་ད་ནང་ང་རང་ཚོ་པའི་ལག་པ་ན་ཡོད་བསྡད་པའི་བྱེ་བྲག་སྨྲ་བའི་གཞི་ལམ་འབྲས་གསུམ་གྱི་ག་རེ་ཟེར་དགོས་རེད་ད། ཅིག་ལྟ་གྲུབ་ཀྱི་ཁུངས་གཏུགས་ས་ད་ལྟ་བེད་སྤྱོད་བཏང་ཡོད་ན་མེད་ན་དེ། ང་ཚོ་བོད་པ་ཚོ་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་མཛོད་རྩ་བ་དང་མཛོད་རང་འགྲེལ་གཉིས་དེ་ཆགས་བསྡད་ཡོད་རེད། དེ་རེད་མ་གཏོགས། ཨ་ནི་བྱེ་བྲག་ཤིང་མཚོ་ཆེན་མོ་དེ་དོན་ནི་བོད་ཡིག་ལ་བསྒྱུར་ཡོད་མ་རེད་སྔ་མོ། རྒྱ་ཡིག་ལ་བསྒྱུར་བཞག་རྒྱུ་དེ་བོད་ཡིག་ལ་ཚུར་བསྒྱུར་ནས་ང་ཚོ་བེད་སྤྱོད་བཏང་ཡ་དེ་ལོ་ཨ་ནི་སྲིད་ཞི་བཞི་ལྔ་གང་ལ་མ་གཏོགས་བྱུང་མེད་དེ་ཡོད་མ་རེད། ད་མངོན་པ་སྡེ་བདུན་ནི་དོན་ནི་རྒྱ་བོད་གཉིས་ཀ་ལ་ཡོད་མ་རེད། ཨ་ནི་རྒྱ་གར་ལ་ཡང་ཕལ་ཆེར་ཡོད་ས་མ་རེད་ད། མངོན་པ་སྡེ་བདུན་གྱི་ནང་བསྟན་བཅོས་ཡིད་བྱེད་ལ་འཇུག་པ་དེ་རྒྱ་སྐད་ནང་བསྒྱུར་བཞག་རྒྱུ་དེ་བོད་ཡིག་ལ་ཚུར་ཡོད་རེད་མ་གཏོགས་དེ་མ་ཡིན་པའི་ལྷག་མ་ཡོངས་རྫོགས་དེ་ད་མིང་གི་ལྷག་མ་ཙམ་མིང་ཙམ་ཞིག་མ་གཏོགས་ཅིག་གི་ད་ཡོད་མ་རེད། རྒྱ་གར་ལ་ཡང་ཕལ་ཆེར་ཡོད་པའི་སྐད་ཆ་མི་འདུག་སཾ་སྐྲྀཏ་སྐད་ཀྱི་ཐོག་ལ་ཡོད་པའི་སྐད་ཆ་མི་འདུག་ཨ་ནི་ད་ག་ནང་བཞིན་རྒྱ་ཡིག་ཐོག་ལ་སྔ་མོ་ནས་བསྒྱུར་ཡོད་མ་རེད། བོད་ཡིག་ཐོག་ལ་བསྒྱུར་ཡོད་མ་རེད། དེ་གནད་འགག་དེ་ཚོ་ཤེས་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་པ་རེད། དེ་བྱེད་དུས་སྐབས་ལ་གཙོ་བོ་ཁུངས་གཏུགས་ས་དེ་མངོན་པ་སྡེ་བདུན་ལ་ཁུངས་གཏུགས་བྱས་ཨ་ནི་དེ་སྲིད་རྫས་གྲུབ་ཏུ་སྨྲ་བ་ཡིན་ཙང་བྱེ་བྲག་ཏུ་སྨྲ་བ། དེ་སྐད་ཆ་གཅིག་བྱས་ཨ་ནི་གོ་རེ་བྱས་ན་རེད་བ། གོ་རེ་བྱས་ན་དགེ་བཀྲ་ཤིས་བསྟན་པའི་གོ་རེ་བྱས་ན། མངོན་པ་སྡེ་བདུན་དེ་ཁོ་ད་སངས་རྒྱས་ཀྱི་མདོ་བྱས་དེའི་འགྲེལ་པ་དེ་བྱེ་བྲག་ཤིང་མཚོ་ཆེན་མོ་དང་། དེའི་འགྲེལ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་གི་ད་མངོན་པ་མཛོད་ཙམ་ཅིག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ད་རེས་སང་ཉིན་ད་བྱེ་བྲག་སྨྲ་བའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ཡ་ཁུངས་གཏུགས་ས་འདྲ་བོ་ཅིག་བཙལ་དགོས་ཀྱི་ཡོད་ན་ད་དེ་ཆགས་བསྡད་ཡོད་རེད་བ། མ་གཏོགས་ཅིག་བྱེ་བྲག་ཤིང་མཚོ་ཆེན་མོ་དེ་ཚོ་སྔོན་མ་ནས་ཡོད་མ་རེད་བ་ད། ད་དེ་རིང་སང་ཉིན་ཅིག་ཐོན་ཡོད་རེད་མ་གཏོགས་ཅིག་སྔོན་མ་ནས་ཡོད་མ་རེད་བ། མེད་དུས་ཁུངས་གཏུགས་ས་དེ་མཛོད་ཙམ་ཅིག་ལ་ཁུངས་གཏུགས་ནས་བྱེ་བྲག་སྨྲ་བའི་འདོད་པ་དེ་བཤད་དགོས་རེད། ཡིན་ན་ཡང་ད་དུང་དཔེ་དེ་བྱེ་བྲག་སྨྲ་བའི་འདོད་ཚུལ་མང་པོ་ཅིག་ག་རེ་ཟེར་དགོས་རེད། ཁ་གསལ་པོ་མེད་པ། ངས་སྔོན་མ་ནས་སྐད་ཆ་མང་པོ་བཤད་མྱོང་། བྱེ་བྲག་སྨྲ་བའི་གཅིག་གཅིག་གི་འདོད་པ་དེ་ག་རེ་རེད་ཟེར་ཏེ་དེ་བྱེ་བྲག་སྨྲ་བའི་གཞུང་ལུགས་ནང་གསལ་པོ་ཡོད་མ་རེད། དེ་ཡིན་མ་ཡིན་གྱི་རྣམ་གཞག་མི་འདུག་ཟེར་ནས་སྐད་ཆ་མང་པོ་ཅིག་སྔོན་མ་བཤད་མྱོང་། དེ་བཤད་ཡ་དེ་ཁོ་རང་ཚོ་གི་ཁུངས་གཏུགས་ས་གི་ད་ང་ཚོ་མངོན་པ་སྡེ་བདུན་དང་ཨ་ནི་བྱེ་བྲག་ཤིང་མཚོ་ཆེན་མོ་ལ་སོགས་པ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཡོད་པ་ཡིན་ན་དཔེ་ཆ་དེ་ཚོ་ཨ་ནི་དཔེ་ལྟ་ཆོག་ཆོག་ཡོད་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། དེ་ནི་ཁོ་དེ་ནང་ནས་ཡང་ཅིག་བྱེ་བྲག་སྨྲ་བའི་འདོད་པ་དེ་ཚོ་ཁ་གསལ་རུ་འགྲོ་ཡ་ཅིག་ཡོད་རེད་བ། དེ་ཡོད་མ་རེད། ཨ་ནི་ལོ་བདུན་བརྒྱད་ཙམ་སྔོན་ལ་ཨ་ནི་བོད་ནས་པར་སྐྲུན་བྱེད་རྒྱུ། བོད་ནས་པར་སྐྲུན་བྱས་ཡོད་རེད། ཕལ་ཆེར་པོད་10་ལྷག་ཙམ་འདུག་དྲན་སོང་། དེ་འདྲ་ཡོད་རེད། ཡིན་ན་ཡང་ད་དུང་དེ་ང་ཚོ་བསྡད་སར་གནས་དེ་ལ་ཚིག་ད་དུང་ཡོང་ཡོད་ས་མ་རེད། ང་མཇལ་མ་སོང་། དེ་བྱས། ད་དེ་གི་སྒྲ་བཤད་དེ་གོ་ཆོད་པ་བྱས། ཁོ་རང་གི་ཁུངས་གཏུགས་ས་གི་མདོ་དང་དེ་ཞིག་གང་ཅི་ཡིན་མིན་དེ་ཁུངས་བཤད་ཚར་བ་བྱས། ད་མཚན་ཉིད་དེ་ཡིན་ད། ད་མཚན་ཉིད་ནང་ལ་བྱེ་བྲག་སྨྲ་བའི་མཚན་ཉིད་འདི་བཞག་འདུག་བ། བྱེ་བྲག་སྨྲ་བའི་མཚན་ཉིད་བཞག་འོང་དུས་ག་ལ་ག་རེ་བཞག་པ་རེད་ཟེར་ན། རང་རིག་མི་འདོད་ཅིང་། ཨ་ནི་ཕྱི་དོན་བདེན་གྲུབ་ཏུ་འདོད་པའི་ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་གསུངས་ཡོད་རེད། རང་རིག་མི་འདོད་ཅིང་ཕྱི་དོན་བདེན་གྲུབ་ཏུ་འདོད་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་ཨ་ནི་བྱེ་བྲག་སྨྲ་བའི་མཚན་ཉིད་རེད། འོ་དེ་གསུང་གོ། དེ་ངས་དེ་ཅིག་ཞུ་ན། ད་དེ་གི་ནང་ནས་ག་རེ་ཡོད་རེད་པས་ཟེར་ན། ཨ་ནི་རང་རིག་མི་འདོད་ཅིང་ཟེར་ཡ་ཅིག་ཡོད་རེད་པ། རང་རིག་མི་འདོད་ཅིང་ཟེར་ཡ་དེ་གི་ད་གཙོ་བོ་དེ་རང་རིག་མི་འདོད་ཅིང་། ཨ་ནི་ཕྱི་དོན་བདེན་གྲུབ་ཏུ་འདོད་པ་ཅེས་ནས་གསུངས་དུས་ཙང་ནི་ཨ་ནི་རང་རིག་མི་འདོད་ཟེར་ཡ་གི་སྐད་ཆ་དེ་གི་གཙོ་བོ་ག་རེ་བཀག་གི་རེད་ཟེར་ན། ཨ་ནི་ང་ཚོ་ལུགས་རྗེས་འཇུག་གི་སེམས་ཙམ་པ་དང་ཨ་ནི་དབུ་མ་རང་རྒྱུད་པ་དང་ད་མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་དེ་ཚོ་བཀག་གི་རེད། ལུང་གི་རྗེས་འགྲོ་གི་མདོ་སྡེ་པ་དང་། མ་རེད། ལུང་རྗེས་འགྲོ་མ་རེད་དོ། ལུགས་རྗེས་འགྲོ་གི་སེམས་ཙམ་པ་དང་། ལུགས་རྗེས་འགྲོ་གི་སེམས་ཙམ་པ་དང་། ཨ་ནི་མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གསུམ་པོ་དེ་གིས་ང་ཚོ་རང་རིག་ཁས་ལེན་གི་མ་རེད། ད་འདི་གི་རང་རིག་ཟེར་ཡ་དེ་ང་ཚོ་ད་རྗེས་མ་བློ་རིག་ནང་སླེབས་ཡོང་དུས་ག་ལ། བློ་རིག་བདུན་གྱི་ནང་ནས་མངོན་སུམ་ལ་དབྱེ་བ་དེ་ལ། དབང་མངོན་ཡིད་མངོན། རང་རིག་མངོན་སུམ། མངོན་གྱུར་མངོན་སུམ་ཟེར་ཡ་བཞི་གི་ནང་ནས་འདི་རང་རིག་མངོན་སུམ་ཟེར་ཡ་དེ་རེད་ད། འོ་དེ། བློ་རིག་གི་ནང་ནས་དེ་ནི་ག་རེ་ཟེར། མངོན་སུམ་གྱི་དབྱེ་བ་ལ་དབྱེ་བ་བཞི་ཡོད་པའི་ནང་ནས་གཅིག་ལ་རང་རིག་ཟེར་ཡ་གཅིག་ཡོད་རེད། ད་དེ་ང་ཚོ་མགྱོགས་པོ་བློ་རིག་ད་དེ་ག་སླེབས་ཡོང་གི་རེད་བ། དེ་རང་རིག་གི་རྣམ་གཞག་དེ་བྱེ་བྲག་སྨྲ་བས་འདོད་ཀྱི་ཡོད་མ་རེད། དེ་མི་འདོད་དེ་རྩ་ནི། མ་རེད། རང་རིག་མི་འདོད་ཅིང་ཟེར་དེ་ད་ང་ད་གིན་ལབ་ཡ་དེ་ནོར་འགྲོ་རེད་ད། རང་རིག་མི་འདོད་ཅིང་ཟེར་དེ་ག་རེ་བཀག་དགོས་ཟེར་ན། མདོ་སྡེ་པ་དང་། ཨ་ནི་རིགས་པའི་རྗེས་འབྲང་གི་དེ་ནི་སེམས་ཙམ་པ་དང་། དེ་ནི་རྣལ་འབྱོར་ཞེས་པའི་དབུ་མ་རང་རྒྱུད་པ་གསུམ་པོ་དེ་བཀག་གི་རེད། རང་རིག་འདོད་མཁན་གྱི་གྲུབ་མཐའ་གསུམ་པོ་དེ་བཀག་གི་རེད། དེ་ཚོ་གིས་རང་རིག་འདོད་ཀྱི་ཡོད་རེད། ཁོས་རང་རིག་འདོད་ཀྱི་ཡོད་མ་རེད་བ། དེ་ཡིན་དུས་རང་རིག་མི་འདོད་ཟེར་ཡ་དེ་གི་ད་ནང་པའི་གྲུབ་མཐའ་དེ་ཚོ་བཀག་གི་རེད་ཟེར་བ། ད་ཕྱི་དོན་བདེན་གྲུབ་ཏུ་འདོད་པ་ཟེར་དུས། ཕྱི་དོན་བདེན་གྲུབ་ཏུ་འདོད་པ་ཟེར་དུས། དེས་ག་རེ་བཀག་གི་རེད་ཟེར་ན། དེ་ནི་སེམས་ཙམ་པ་དང་། དེ་ནི་དབུ་མ་རང་རྒྱུད་པ་དང་། ཨ་ནི་ཐལ་འགྱུར་བ་གསུམ་པོ་དེ་བཀག་གི་རེད། སེམས་ཙམ་པས་ཕྱི་དོན་བདེན་གྲུབ་འདོད་ཀྱི་ཡོད་མ་རེད། ག་རེ་ཟེར་ན། བདེན་གྲུབ་འདོད་ཀྱི་རེད་དེ། ཡིན་ན་ཡང་ཕྱི་དོན་འདོད་ཀྱི་ཡོད་མ་རེད། ཕྱི་དོན་ཟེར་མཁན་དེ་སྟོང་ཉིད་ཀྱི་དགག་བྱ་ཁས་ལེན་གྱི་ཡོད་རེད། དེ་ག་ནང་བཞིན་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བས་བདེན་གྲུབ་རྩ་ནས་ཁས་མི་ལེན་པ་ཡིན་ཙང་ཕྱི་དོན་བདེན་གྲུབ་འདོད་ཀྱི་མ་རེད། དེ་ཚོ་བཀག་གི་ཡོད་རེད་ཟེར། 但是承认自证的 དེ་བཅད་པའི་ཆེད་དང་། དེ་བཅད་ཡག་གི་དོན་དག་ཁོང་ཚོ་རང་རིག་མི་འདོད་པའི་གྲུབ་མཐའ་གསུམ་པོ་དེ་བཅད་ཡག་གི་དོན་དག་ལ། ཨ་ནི་ཕྱི་དོན་བདེན་གྲུབ་ཏུ་འདོད་པ། ཕྱི་དོན་བདེན་གྲུབ་ཏུ་འདོད་པ་ཟེར་དུས་ཙང་ནས་ད་གིན་དེ་གསུམ་པོ་དེ་གིས་རང་རིག་འདོད་ཀྱི་མ་རེད་དེ། ཕྱི་དོན་བདེན་གྲུབ་འདོད་ཀྱི་མ་རེད་བ། ཕྱི་དོན་བདེན་གྲུབ་འདོད་ཀྱི་ཡོད་མ་རེད། ཕྱི་དོན་བདེན་གྲུབ་ཁས་ལེན་གྱི་མ་རེད། སེམས་ཙམ་པས་ཕྱི་དོན་བདེན་གྲུབ་ཁས་ལེན་གྱི་མ་རེད། ག་རེ་བྱས་ནས་ཟེར་ན། ལུགས་རྗེས་འཇུག་སེམས་ཙམ་པས་ཕྱི་དོན་བདེན་གྲུབ་ཁས་ལེན་གྱི་མ་རེད། ག་རེ་བྱས་ནས་ཟེར་ན། ཕྱི་དོན་ཁོ་རང་ཁས་ལེན་གྱི་ཡོད་མ་རེད་བ། ཨ་ནི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བས་བདེན་གྲུབ་ཁོ་རང་ཁས་ལེན་གྱི་མ་རེད། སྟོང་ཉིད་དགག་བྱ་བྱ་དགོས་པ་རེད་བ། དེ་འདྲ་ཡིན་ཙང་། རང་རིག་མི་འདོད་པ་དེའི་སྐབས་ལ་ཕྱི་དོན་བདེན། རང་རིག་མི་འདོད་པ་དེ་དེ་གསུམ་བཅད། ཕྱི་དོན་བདེན་གྲུབ་ཏུ་འདོད་ཟེར་དེ་གསུམ་བཅད་ཡོང་གི་འདུག་བ། གྲུབ་མཐའ་གསུམ་བཅད་ཡོང་གི་འདུག་བ། ད་དེ་ནང་ནས་ད་དུང་སྐད་ཆ་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ཕྱི་དོན་བདེན་གྲུབ་ཏུ་འདོད་པ་ཟེར་ཡ་དེ། ཕྱི་དོན་འདོད་ཟེར་མ་ལབ་པ་བྱས། ཕྱི་དོན་བདེན་གྲུབ་ཏུ་འདོད་ཟེར་ལབ་དགོས་ཡ་གནད་འགག་དེ། རང་རིག་མི་འདོད་ཕྱི་དོན་འདོད་མཁན་གྲུབ་མཐའ་ཡོད་རེད། རང་རིག་མི་འདོད་ཕྱི་དོན་འདོད་མཁན་གྱི་གྲུབ་མཐའ་གཅིག་རང་ཡོད་རེད། ནང་པའི་གྲུབ་མཐའ་སྨྲ་བ་བཞི་གི་ནང་ནས། མ་རེད། གཉིས་ཡོད་རེད། རང་རིག་མི་འདོད་ཕྱི་དོན་འདོད་མཁན་དེ་ག་རེ་བཞག་ཆོག་གི་རེད་ཟེར་ན། མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་པོ་དེ་རེད། མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་པོ་དེ་གིས་རང་རིག་འདོད་ཀྱི་མ་རེད། ཕྱི་དོན་ཁས་ལེན་དགོས་པ་རེད། དེ་འདྲ་ཡིན་དུས་དམིགས་བསལ་གྱིས་ཕྱི་དོན་དེ་སྐོར་བདེན་གྲུབ་རྒྱག་དགོས་གནད་འགག་དེ་ཐུག་བསྡད་ཡོད་རེད་ཟེར། འོ་དེ་རེད། ད་དེ་འདྲའི་གི་རང་རིག་མི་འདོད་ཅིང་ཕྱི་དོན་བདེན་གྲུབ་ཏུ་འདོད་པའི། ག་རེ་ཟེར་དགོས་རེད། ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་རང་རིག་མི་འདོད་ཅིང་ཕྱི་དོན་བདེན་གྲུབ་ཏུ་འདོད་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེའི་སྒང་ལ་ད་ཁོ་གྲུབ་མཐའ་སྨྲ་བ་དེ། གྲུབ་མཐའི་ཆ་ནས་བྱས་པ་ཡིན་ན་ཨ་ནི་བྱེ་བྲག་སྨྲ་བ་དང་། གྲུབ་མཐའི་ཆ་ནས་བྱས་པ་ཡིན་ན་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་པོ་དེ། ག་རེ་ཟེར་དགོས་རེད། ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཆགས་བསྡད་ཡོད་རེད། སེམས་ཙམ་པ་ཡན་ཆད་དེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་རེད་བ། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཆགས་བསྡད་ཡོད་རེད། འོ་ད་དེ་ཞུ་ཡ་གཅིག་བྱས། ཨ་ནི་ད་དམིགས་བསལ་གྱི་ད་དེ་ནང་ནས་སྤྱིར་བཏང་གི་ང་ཚོ་ཅིག་གྲུབ་མཐའ་གོང་མ་དང་མི་འདྲ་བའི་ཁྱད་པར་མང་པོ་ཡོད་རེད་དེ། ཡིན་ན་ཡང་རང་རིག་མི་འདོད་ཟེར་དགོས་ཡ་ག་རེ་ཟེར་ན་དེ། ཨ་ནི་གཞི་ལམ་འབྲས་གསུམ་གྱི་ནང་ནས། གཞི་ལམ་འབྲས་བུ་གསུམ་གྱི་ནང་ནས་ད་རང་རིག་དང་ཕྱི་དོན་ཟེར་ཡ་དེ། གཞི་ལམ་འབྲས་གསུམ་གྱི་ནང་ནས་བྱས་ན་གཞི་དང་འབྲེལ་བ་ཡོད་རེད། དེ་ཡིན་དུས་ཙང་ནས་གཞི་ལ་ག་རེ་ཡོད་རེད་པས་ཟེར་ན། ཡུལ་དང་ཡུལ་ཅན་གཉིས་ཡོད་པའི་ནང་ནས་ རང་རིག་མི་འདོད་ཅེས་ཟེར་ཡ་དེ་སྤྱིར་བཏང་གྲུབ་མཐའ་གོང་མ་དང་ཡིད་ཆེས་ཀྱི་གྲུབ་མཐའ་གོང་མ་མདོ་སྡེ་པ་ཡན་ཆད་དང་། ཨ་ནི་ག་རེ་ཟེར་དགོས་རེད། མདོ་སྡེ་པ་ཡན་ཆད་དང་བྱེ་བྲག་སྨྲ་བའི་བ་ས་ལ་དེ་ལ། གཞི་ལམ་འབྲས་གསུམ་གྱི་ཁྱད་པར་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་། ད་རེས་མཚན་ཉིད་ཀྱི་ནང་ལ་གཙོ་བོ་དེ། གཞི་ལམ་འབྲས་གསུམ་གྱི་ནང་ནས་གཞི་ཡི་ཁྱད་པར་དེ་མ་གཏོགས་ལམ་དང་འབྲས་བུའི་ཁྱད་པར་དེ་མཚན་ཉིད་ནང་དོན་ཡོད་མ་རེད། ད་གཞི་ཡི་ཁྱད་པར་དེ་ག་རེ་ཡོད་ཟེར་ན། རང་རིག་མི་འདོད་ཟེར་ཡ་དེ་གཞི་ལ་ཡུལ་དང་ཡུལ་ཅན་གཉིས་ཡོད་པའི་ནང་ནས་ཡུལ་ཅན་གྱི་ཁྱད་པར་དེ་ཆགས་བསྡད་ཡོད་རེད། ཕྱི་དོན་བདེན་གྲུབ་ཏུ་འདོད་པ་ཟེར་ཡ་དེ་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་གྱི་ཁྱད་པར་དེ་རེད། ད་གཞི་ལམ་འབྲས་གསུམ་གྱི་ནང་ནས་གཞི་ཡི་ཁྱད་པར་དེ་གྲུབ་མཐའ་གོང་མ་དུ་ཡོད་པ་དེ་ཅིག་ཤེས་སོང་ན། ལམ་གྱི་ཁྱད་པར་དེ་རང་བཞིན་གྱིས་ཆགས་འགྲོ་གི་རེད། འབྲས་བུའི་ཁྱད་པར་དེ་རང་བཞིན་གྱིས་ཆགས་འགྲོ་གི་རེད། དེ་ཡིན་དུས་ཙང་ནས་ལམ་དང་འབྲས་བུའི་ཁྱད་པར་དེ་མཚན་ཉིད་ཀྱི་ཟུར་ལ་མ་བཀོད་པ་བྱས། གཞི་ལམ་འབྲས་གསུམ་གྱི་ཁྱད་པའི་ནང་གི་གྲུབ་མཐའ་གོང་མ་དང་མི་འདྲ་བའི་ཁྱད་པའི་ནང་གི་གཞི་ཡི་ཁྱད་པའི་ཐོག་ནས། གཞི་ཡི་ཁྱད་པར་ཁྱད་པའི་ནང་ནས་ཡུལ་དང་ཡུལ་ཅན་གཉིས་ཡོད་པའི་ནང་ནས་རང་རིག་མི་འདོད་ཅེས་ཟེར་ཡ་དེ་ཡུལ་ཅན་གྱི་ཁྱད་པར་དང་ཕྱི་དོན་བདེན་གྲུབ་ཟེར་ཡ་དེ་ཡུལ་གྱི་ཁྱད་པར་རེད་བ། འོ་ད་དེའི་ཁྱད་པར་གྱི་གཞི་ཡི་ཁྱད་པར་ཡོད་པ་དེ་གྲུབ་མཐའ་གོང་མ་དང་མི་འདྲ་བའི་ཁྱད་པར་དེ་ཅིག་ཤེས་སོང་ན། ཨ་ནི་ལམ་ད་ག་རང་ཡོད་པ་ར། གཞི་དེ་ཡུལ་དུ་བྱེད་མཁན་གྱི་ལམ་དེ་རེད་བ། ལམ་དེ་སྒོམ་ནས་འབྲས་བུའི་ངང་དུ་བྱེད་དགོས་དུས་སྐབས་ལ་གཞི་ཡི་ཐོག་ནས་ཁྱད་པར་ཡོད་ན་ལམ་དང་འབྲས་བུའི་ཐོག་ནས་ཁྱད་པར་ཆགས་ཆགས་པ་ཡིན་ཙང་། ཨ་ནི་གཙོ་བོ་མཚན་ཉིད་ཀྱི་ནང་ལ་གཞི་ཡི་ཁྱད་པའི་ཐོག་ནས་ཨ་ནི་གྲུབ་མཐའ་གོང་འོག་གི་ཁྱད་པར་དེ་མི་འདྲ་བ་ཕྱེ་ཡོད་རེད། བྱེ་བྲག་སྨྲ་བ་དང་གྲུབ་མཐའ་གོང་མའི་བར་དག་ལ་མི་འདྲ་བའི་ཁྱད་པར་དེ་ཕྱེ་ཡོད་རེད། ད་དེ་ཡི་མཚན་ཉིད་ཟུར་ཐ་མ་དེ་ལ་ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་འདུག་རྒན་ལགས། ད་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་དེ། ད་དངོས་གནས་བྱས་ན་ང་ཚོ་དུས་སུ་དབྱེ་བ་འདྲ་བོ་དུས་སུ་ཕར་ཕྱེ་ན་དངོས་གནས་བྱས་ན་དུས་སུ་ཕྱེ་དགོས་ས་རེད་བ། ནང་པའི་གྲུབ་མཐའ་སྨྲ་བ་དེ་ལ་ནི་དང་པོ་དང་པོ། ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བ་གཅིག་དང་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་བྱས། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་དེ་ལ་ཨ་ནི་སེམས་ཙམ་པ་དང་དབུ་མ་པ་གཉིས་བྱས་ན་ཏག་ཏག་རེད་དོ། དེ་ཡིན་དུས་ད་སྤྱིར་བཏང་གི་ཐེག་དམན་གྱི་གྲུབ་མཐའ་སྨྲ་བ་དང་ཨ་ནི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་ཁྱད་པར་དེ་ག་རེ་རེད་ཟེར་ན། ནང་པའི་གྲུབ་མཐའ་གི་ནང་ལ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་དང་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་ཁྱད་པར་དེ་ཨ་ནི་ག་རེ་སྒོ་ནས་ཕྱེ་དགོས་རེད་ཟེར་ན། ཆོས་ཀྱི་བདག་མེད་ཁས་ལེན་མི་ལེན་གྱི་ཐོག་ནས་ཕྱེ་དགོས་རེད། ཆོས་ཀྱི་བདག་མེད་ཁས་མི་ལེན་པའི་གི་ནང་པའི་གྲུབ་མཐའ་སྨྲ་བ་དེ་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་རེད། ཆོས་ཀྱི་བདག་མེད་འདོད་པའི་ཨ་ནི་གྲུབ་མཐའ་སྨྲ་བ་དེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་ཆགས་བསྡད་པ་རེད། སྤྱིར་བཏང་གི་ཐེག་ཆེན་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་ཁྱད་པར་དེ་དེའི་སྒོ་ནས་ཕྱེ་དགོས་རེད། ཆོས་ཀྱི་བདག་མེད་འདོད་མི་འདོད་སྒོ་ནས་ཕྱེ་དགོས་རེད། དེ་འདྲ་ཡིན་ཙང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་ཐལ་འགྱུར་བ་གསུམ་པོ་དེ་གིས་ཆོས་ཀྱི་བདག་མེད་འདོད་ཀྱི་ཡོད་རེད། སྤྱིར་བཏང་ཆོས་ཀྱི་བདག་མེད་འདོད་སྟངས་ཏོག་ཙམ་མི་འདྲ་བ་རེད་མ་གཏོགས་འདོད་ཀྱི་ཡོད་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་བྱས་ན་གང་ཟག་གི་བདག་མེད་ཟེར་ཡ་ཅིག་མ་གཏོགས་ཆོས་ཀྱི་བདག་མེད་ངོ་མ་ཅིག་ཙམ་བྱེད་དགོས་ཡོད་མ་རེད། དེ་བྱས་ཏེ། ཆོས་ཀྱི་བདག་མེད་འདོད་པའི་གྲུབ་མཐའ་སྨྲ་བའི་གང་ཟག་དེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་དང་། ཆོས་ཀྱི་བདག་མེད་མི་འདོད་པའི་གྲུབ་མཐའ་སྨྲ་བའི་གང་ཟག་དེ་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་གི། ཆོས་ཀྱི་བདག་མེད་མི་འདོད་པའི་ད་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་དེ་རེད་ད། ནང་པ་རྒྱག་དགོས་རེད་ད། ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་དེ། ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད། འོ་ད་དུས་སུ་བྱས་ནས་ཡོང་དགོས་རེད། ད་དེ་ང་ཚོ་ཀློག་དེབ་ནི་མེད་རེད། དེ་ནས་དཔེ་ཆ་གཞན་མ་འདུག་སོ་རེད། ངས་ཚིག་ཁ་སྣོན་བྱས་པ་ཡིན། ད་དེ་ཉིད་ཁོ་རང་ཚོ་གི་མཚན་ཉིད་ཆགས་ན་འགྲིག་གི་རེད། ཆོས་ཀྱི་བདག་མེད་འདོད་པའི་གྲུབ་མཐའ་སྨྲ་བའི་གང་ཟག་དེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དང་། ཆོས་ཀྱི་བདག་མེད་མི་འདོད་པའི་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་དེ་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་ཟེར་ན་ཏག་ཏག་ཡོད་རེད། དེ་ཡིན་ཙང་ངས་ཁ་རྩང་ནས་ཞུས་བསྡད་པ་དེ་རེད། ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་སྤྱིར་བཏང་གི་ཨ་ནི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་དང་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་ཁྱད་པར་དེ་ག་རེ་སྒོ་ནས་འབྱེད་དགོས་རེད་ཟེར་ན། གཙོ་བོ་དེ་ལྟ་གྲུབ་ཀྱི་ཐོག་ནས་འབྱེད་དགོས་རེད། ལྟ་བའི་ཐོག་ནས་འབྱེད་དགོས་རེད། དེ་ཡིན་དུས་ཙང་ནས། ད་ང་ཚོ་ལྟ་བ་ཟེར་དུས་ཙང་ནས་ད་དེ་རེད་ད། ཡང་ཡུལ་ཅན་གྱི་ལྟ་བ་དེ། ཡུལ་གྱི་ལྟ་བ་དེ་རེད་ད། ལྟ་བ་ཟེར་དུས་སྐབས་ལ་དེ་ནི་ཡུལ་གྱི་ལྟ་བ་དེ་རེད་ད། ཡུལ་གྱི་ལྟ་བ། སྤྱིར་བཏང་གི་ལྟ་བ་ཟེར་ཡ་དེ་ཚིག་དེ། ཨ་ནི་ཡུལ་དང་ཡུལ་ཅན་གཉིས་ཀ་ལ་གོ་རྒྱུ་འདུག་བ། གཙོ་བོ་དེ་ཡུལ་གྱི་ལྟ་བའི་ཐོག་ནས་འབྱེད་དགོས་རེད། བྱས་ཙང་དེ་འབྱེད་དགོས་དུས་ཙང་ནས་ཡུལ་གྱི་ལྟ་བ་དེ་ག་རེ་ཆགས་བསྡད་རེད་ཟེར་ན། གཞི་ལམ་འབྲས་གསུམ་གྱི་ནང་ནས་ཨ་ནི་གཞི་ཡི་རྣམ་གཞག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་ད། གཞི་ཡི་ག་སོ་གཞི་ཡི་ལྟ་བའི་ཐོག་ནས་ཡུལ་གྱི་ལྟ་བའི་ཐོག་ནས་ཁྱད་པར་དེ་སླེབས་སོང་ན། དེ་སྒོམ་པའི་ཡིད་བྱེད་ཀྱི་ལྟ་བའི་ཐོག་ནས་ཁྱད་པར་དེ་ཡོང་ཡོང་པ་རེད་བ། ད་དེ་སྒོམ་པའི་ལམ་དང་ཡིད་བྱེད་ཀྱི་ལྟ་བའི་ཐོག་ནས་ཁྱད་པར་དེ་ཡོང་ཡོང་པ་རེད་བ། དེའི་ཁྱད་པར་དེ་སླེབས་སོང་བ་ཡིན་ན་སྒོམ་པ་དེ་ལ་བརྟེན་ནས་བྱུང་བའི་གི་འབྲས་བུའི་ཁྱད་པར་དེ་ཡོང་ཡོང་པ་ཆགས་བསྡད་པ་རེད་བ། དེ་འདྲ་ཡིན་ཙང་ཐེག་ཆེན་གྱི་གྲུབ་མཐའ་དང་ཐེག་དམན་གྱི་གྲུབ་མཐའ་ལྟ་བུ་དེ་གཙོ་བོ་ག་རེ་སྒོ་ནས་འབྱེད་དགོས་རེད་ཟེར་ན། ལྟ་བའི་ཐོག་ནས་འབྱེད་དགོས་རེད། ཡུལ་གྱི་ལྟ་བའི་སྒོ་ནས་འབྱེད་དགོས་རེད། དེ་ཁ་སང་ལ་ཅིག་ཞུས་པ་ཡིན། ད་དེ་རིང་ཡོངས་གྲགས་ཅན་དུ་ཅིག་ཞུ་ཡ་དེ་རེད། དེའི་ཐོག་ནས་ཁྱད་པར་དེ་ཤེས་སོང་ན་རེད་བ། དེ་སྒོམ་པའི་ལམ་གྱི་ཐོག་ནས་ཁྱད་པར་དེ་རང་བཞིན་གྱིས་ཡོང་གི་རེད། དེ་ཤེས་སོང་ན་དེ་ལ་བརྟེན་ནས་བྱུང་བའི་འབྲས་བུའི་ཁྱད་པར་དེ་རང་བཞིན་གྱིས་ཆགས་ཡོང་གི་རེད་བ། ད་དེ་རེད་གཙོ་བོ་དེ། ཡུལ་གྱི་དེ་ནི་གཞི་ལམ་འབྲས་གསུམ་གྱི་ནང་ནས་གཞི་གང་ཡང་མེད་ན་ཡུལ་གྱི་ལྟ་གྲུབ་ཀྱི་ཐོག་ནས་ཁྱད་པར་འབྱེད་དགོས་ཡ་གནད་འགག་དེ་རེད། ད་དེ་ནང་ནས་ག་རེ་ཡོད་རེད་པས་ཟེར་ན་ཨ་ནི། ད་ལྟ་ང་ཚོ་ཅིག་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་དུས་ཙ་ནི་གྲུབ་མཐའ་ཟེར་གྱི་འདུག་ཨ། གྲུབ་མཐའ་ཟེར་ཡ་དེ་ག་རེ་བཞག་དགོས་ཟེར་ན་གྲུབ་མཐའ་དེ་ཁོ་རང་གི་གང་ཟག་སོ་སོའི་གི་སེམས་ལ་ཡོད་པའི་དམ་བཅའ་དེ་ཆགས་བསྡད་ཡོད་རེད། གྲུབ་མཐའ་དེ་གང་ཟག་ཁོ་རང་ཚོ་གི་སེམས་ལ་ཡོད་པའི་དམ་བཅའ་དེ་ལ་གྲུབ་མཐའ་ཟེར་དགོས། གྲུབ་མཐའི་དོན་དག་དེ་ཁ་ཚོ་བཤད་སོང་། གྲུབ་མཐའ་ཟེར་དུས་ཙ་ནི་སོ་སོ་གི་ད་དཔེ་ག་རེ་ཟེར་དགོས་རེད། རྒྱུ་མཚན་དང་། རེད་བ། རིགས་པ། ཨ་ནི་ད་ག་ནང་བཞིན་བྱས་ནས་ཨ་ནི་ཅིག་རེད་བ། ང་ཚོ་ཅིག་གྲུབ་མཐའ་སྟོན་པ་པའི་གང་ཟག་ཅིག་གི་རྗེས་སུ་འགྲོ་ནས། ཨ་ནི་ཁོ་བརྟག་དཔྱད་ཡུན་རིང་བཏང་ནས་ཨ་ནི་ཡུན་རིང་པོ་བཏང་པའི་གི་ད་མཐའ་ལ་གྲུབ་བདེན་སོགས་འདྲ་པོ་ཅིག་ད་འདི་འདི་ལ་ངེས་ཀྱི་འདུག་འདི་ལས་གཞན་དུ་མི་འདུག་ཟེར་ཡ་གི་ཁོ་རང་གི་གྲུབ་བདེན་འདྲ་པོ་ཅིག་སེམས་ལ་རྙེད་འགྲོ་དུས་སྐབས་ལ། དེའི་གྲུབ་བདེན་གྱི་དམ་བཅའ་དེ་ལ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་གྲུབ་མཐའ་ཟེར་དགོས་རེད། གྲུབ་མཐའ་ཟེར་ཡ་དེ་ཁོ་རང་གི་སེམས་ལ་ཡོད་པའི་གྲུབ་བདེན། གྲུབ་བདེན་དེ་རེད། ད་གྲུབ་མཐའ་སྨྲ་ཟེར་དུས་སྐབས་ལ། དེའི་གྲུབ་མཐའ་དེ་མི་གཏོང་བ་བྱས་ནས་ཨ་ནི་ཁོ་རང་གི་ཡུན་རིང་པོ་སེམས་ལ་འཛིན་པ། ཡུན་རིང་པོ་སེམས་ལ་ཉར་བསྡད་པ་དེ་འདྲ་ཅིག་ལ་སྨྲ་ཟེར་དགོས་རེད། འདི་སྨྲ་ཟེར་དུས་སྐབས་ལ་ཡིན་གཅིག་མིན་གཅིག་ཨ་ནི་བོད་ཡིག་ནང་ལ་སྨྲ་ཟེར་དུས་སྐབས་ལ་ཕར་ལབ་ཡ་དེ་རེད་བ། ཁ་ནས་ཕར་བཤད་ཡ་དེ་རེད་བ། བརྗོད་ཡ་དེ་རེད་བ། ཡིན་གཅིག་མིན་གཅིག་བརྗོད་དགོས་མ་རེད། གྲུབ་མཐའ་སྨྲ་བའི་གང་ཟག་དེ་ལ། ཨ་ནི་མི་ཚེ་གཅིག་ལ་དབུ་མ་པ་ཆགས་ནས་ཁོ་རང་ཁ་ནས་ག་རེ་ཟེར་དགོས་རེད། གྲུབ་མཐའི་སྐད་ཆ་ཅི་ཡང་མ་བཤད་པ་བྱས་ནས་སེམས་ལ་གྲུབ་མཐའ་འཛིན་ནས་ཡོད་ན་གྲུབ་མཐའ་སྨྲ་བ་ཆགས་འདུག་བ་རེད། ཡིན་ན་ཡང་སྨྲ་བ་ཟེར་དུས་ཡིན་གཅིག་མིན་གཅིག་ངག་ནས་ཕར་འདོན་དགོས་པའི་སྐད་ཆ་མ་རེད། དེའི་དམ་བཅའ་དེ་ད་ག་རང་སེམས་ལ་འཛིན་ནས་དེའི་དམ་བཅའ་ཁས་ལེན་མཁན་གང་ཟག་ཆགས་བསྡད་ཡོད་རེད་བ། ཁས་ལེན་མཁན་དང་དེའི་དམ་བཅའ་དེ་ཕ་གི་ག་རེ་ཟེར་དགོས་རེད། ཨ་ནི་དམ་བཅའ་དེ་དཔེ་ཁས་ལེན་བསྡད་མཁན་གྱི་གང་ཟག་དེ་ཆགས་བསྡད་ཡོད་པ་ཡིན་ཙང་ཁོ་ལ་སྨྲ་བ་ཟེར་དགོས་རེད་མ་གཏོགས་ཡིན་གཅིག་མིན་གཅིག་ཁ་ནས་ཕར་མི་གཞན་པ་ལ་ངེས་པར་དུ་ལབ་དགོས་པའི་སྐད་ཆ་མ་རེད། དེ་འདྲའི་གང་ཟག་ཅིག་ལ་གྲུབ་མཐའ་སྨྲ་བའི་གང་ཟག་དེ་རེད་དོ། གྲུབ་མཐའ་དེ་ཁོ་རང་གི་དམ་བཅའ་དེ་བྱས། དམ་བཅའི་དོན་དག་དེ་ཁོ་རང་གིས་འཛིན་བསྡད་པ་དེ་ལ་སྨྲ་བ། དེ་འདྲའི་འཛིན་བསྡད་མཁན་གང་ཟག་དེ་ལ་གྲུབ་མཐའ་སྨྲ་བ། ད་དེ་བྱེ་བྲག་སྨྲ་བའི་གྲུབ་མཐའ་སྨྲ་བ་ཡིན་ན་འདྲ། མདོ་སྡེ་པའི་གྲུབ་མཐའ་སྨྲ་བ་ཡིན་ན་འདྲ། རང་རྒྱུད་པའི་གྲུབ་མཐའ་སྨྲ་བ། དབུ་མ་པའི་གྲུབ་མཐའ་སྨྲ་བ་ཡིན་ན་སོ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 ་གི་གྲུབ་པའི་མཐའ་དེ། གྲུབ་པའི་མཐའ་གོ་དམ་བཅའ་དེ། རེད་བ། ཨ་ནི་དེ་ལ་གྲུབ་མཐའ། ད་དེའི་དམ་བཅའ་དེ་མི་གཏོང་བ་བྱས་ནས་ཨ་ནི་འཛིན། དེ་འདྲའི་འཛིན་བསྡད་མཁན་གང་ཟག་དེ་ལ་གྲུབ་མཐའ་སྨྲ་བ་ཟེར་བ། ད་ཁོ་སོ་སོའི་སེམས་ལ་འཆར་བའི་གྲུབ་པའི་གྲུབ་མཐའ་དང་གྲུབ་མཐའི་གི་དོན་དག་དེ། སོ་སོའི་དམ་བཅའ་བ་ཙམ་དུ་མ་ཟད་ཨ་ནི་དེ། ཅིག་གཞན་ལ་བརྗོད་པ་ཡིན་ན་ཡང་ད་གྲུབ་མཐའ་སྨྲ་བ་དེ་རིགས་ཡག་ག་ཆགས་པ་རེད་བ། ཡིན་ན་ཡང་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་ཡིན་གཅིག་མིན་གཅིག་གཞན་ལ་ཕར་སྟོན་མཁན་ཅིག་དགོས་རེད་པས་ཟེར་ན་དགོས་ཀྱི་ཡོད་མ་རེད། ཨོ་ད་དེ་བྱས། དེ་འདྲ་བྱས་ཡོང་དུས་སྐབས་ལ་དེ་ནི་ཐེག་དམན་གྱི་གྲུབ་མཐའ་ཟེར་ཡོང་དུས་སྐབས་ལ་ག་རེ་ཟེར་དགོས་རེད། ཐེག་དམན་གྱི་གྲུབ་མཐའ་ཟེར་ཡོང་དུས་ཙ་ནི་ཨ་ནི་འདི་ཐེག་དམན་དེ་ལ་དེ་ནི་གྲུབ་མཐའི་ཐེག་དམན་རེད་བ། ཐེག་དམན་གྱི་གྲུབ་མཐའ་ཞེས་པ་ནི་གྲུབ་མཐའ་ཡི་ཐེག་དམན་དེ་རེད། དེ་ང་ཚོ་ནམ་རྒྱུན་འདི་ག་དུས་ཡིན་ན་ཡང་མི་མང་པོ་འདི་འཁྲུལ་བསྡད་ཀྱི་འདུག་ལམ་གྱི་ཐེག་དམན་དང་གྲུབ་མཐའི་ཐེག་དམན་གཉིས་དེ་རྦད་དེ་ལོགས་ཀ་རེད། ལམ་གྱི་ཐེག་པ་དམན་པའི་གང་ཟག་དང་གྲུབ་མཐའི་ཐེག་པ་དམན་པའི་གང་ཟག་གཉིས་པོ་དེ་རྦད་དེ་ལོགས་ཀ་ཆགས་བསྡད་ཡོད་རེད། ལམ་གྱི་ཐེག་པ་དམན་པའི་གང་ཟག་དང་གྲུབ་མཐའི་ཐེག་པ་དམན་པའི་གང་ཟག་གཉིས་པོ་དེ་ཁ་སང་སྔོན་མ་ང་ཚོ་མུ་བཞི་བཞག་པ་ཡིན་པ། ལམ་གྱི་ཐེག་པ་དམན་པའི་གང་ཟག་ཡིན་ན། གྲུབ་མཐའི་ཐེག་པ་དམན་པའི་གང་ཟག་ཡིན་པའི་ངེས་པ་ཡོད་མ་རེད། གྲུབ་མཐའི་ཐེག་པ་དམན་པའི་གང་ཟག་ཡིན་ན་ལམ་གྱི་ཐེག་པ་དམན་པའི་གང་ཟག་ཡིན་པའི་ངེས་པ་ཡོད་མ་རེད། དེ་གཉིས་ལ་མུ་བཞི་བཞག་ཡོད་རེད་ཟེར། ད་འདི་ངེས་པར་དུ་སེམས་ལ་བཞག་དགོས་རེད། ཁ་སང་ལ་ཡང་བཞག་པ་ཡིན་མུ་བཞི་སྔོན་མ། དེ་མུ་བཞི་གི་རྣམ་གཞག་དེ། ཨ་ནི་སྔོན་མ་ང་ཚོ་ཅིག་ཞུ་ཡ་ཞུ་ཡིན། ཡིན་ན་ཡང་ཁྱོད་རང་ཚོ་གི་སྔོན་ལ་རེད་བ། དེའི་ཐོག་ལ་བགྲོ་གླེང་ཡག་པོ་ཞིག་གནང་རོགས་གནང་ཟེར་གི་བཀྲ་ཤིས་དོན་གྲུབ། སྔོན་ལ་རེད་བ། གྲུབ་མཐའི་ཐེག་པ་དམན་པའི་གང་ཟག་དང་ལམ་གྱི་ཐེག་པ་དམན་པའི་གང་ཟག་གཉིས་པོའི་བར་མཚམས་ལ་མུ་བཞི་ཡོད་ཐག་ཆོད་ཡོད་རེད། དེ་མུ་བཞི་གཅིག་གི་ཐོག་ལ་བགྲོ་གླེང་ཡག་པོ་ཞིག་གནང་རོགས་གྱིས། ཨ་ནི་གལ་སྲིད་ད་དུང་གསལ་པོ་ཆགས་མ་ཐུབ་པ་ཡིན་ན་ཨ་ནི་ངས་ག་རེ་ཟེར་དགོས་རེད། ང་ཚོ་ལན་གྱི་ཐོག་ནས་གསལ་བཏང་ན་འགྲིག་གི་རེད། སྔོན་ལ་སང་ཉིན་གནངས་ཉིན་བགྲོ་གླེང་ཡོད་དུས་སྐབས་ལ། དེ་ནང་ལ་བགྲོ་གླེང་གི་བརྗོད་གཞི་ལ་བཞག་ནས་ཡག་པོ་ཞིག་བགྲོ་གླེང་ཡག་པོ་ཞིག་གནང་རོགས་གྱིས་དང་། ད་འདི་གི་མཚན་ཉིད་དེ་ད་གསལ་པོ་ཆགས་སོང་། བྱེ་བྲག་སྨྲ་བའི་མཚན་ཉིད་འགྲོ་ཚར་ལ། ད་དབྱེ་བ་དེ་ཡིན་ད། ད་དབྱེ་བ་དེ་ལ་རེད་བ། བྱེ་བྲག་སྨྲ་བའི་དབྱེ་བ་བཞག་སྟངས་ཅིག་ཡོད་རེད་བ། དགེ་བཀྲ་ཤིས་དོན་གྲུབ། དབྱེ་བ་དེ་ལ། ཡུལ་གྱི་ཆ་ནས། ང་ཚོ་ས་ཕྱོགས་ཀྱི་ཆ་ནས་རེད། ད་ཡུལ་ཟེར་དུས་ས་ཆ་གི་ཆ་ནས། ཡུལ་གནས་ས་གི་ས་ཆ་གི་ཆ་ནས་བྱེ་བྲག་སྨྲ་བའི་དབྱེ་བ་ཕྱེ་སྟངས་གཅིག་དང་། དེ་ནས་ག་རེ་ཟེར་དགོས་རེད་ད། ཅིག་འདུལ་བའི་གི་དེ་ནས་ལག་ལེན་གྱི་ཐོག་ནས། གཙོ་བོ་དེ་དེ་ནས་པའི་འདུལ་བའི་ལག་ལེན་གྱི་ཐོག་ནས། ཨ་ནི་གྲུབ་མཐའ་ཞིག་གི་དབྱེ་བ་ཕྱེ་སྟངས་གཅིག་གཉིས་ཡོད་རེད། མ་རེད། བྱེ་བྲག་སྨྲ་བའི་དབྱེ་བ་ཕྱེ་སྟངས་གཅིག་གཉིས་ཡོད་རེད། ད་ལྟ་ང་རང་ཚོ་འདི་ནས་བཤད་བསྡད་པ་དེ་དཔེར་ན་ཆ་བཞག་ན། ཁ་ཆེའི་བྱེ་བྲག་ཏུ་སྨྲ་བ་དང་ཉེ་འཁོར་བྱེ་བྲག་ཏུ་སྨྲ་བ་དང་ཡུལ་དབུས་ཀྱི་བྱེ་བྲག་སྨྲ་བ་ཟེར་ཡས་ཀྱི་སྐད་ཆ་དེ་ས་ཆ་གི་ཆ་ནས་སྐད་ཆ་རེད། ས་ཆ་གི་ཆ་ནས། ས་ཆ་གི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བའི་དབྱེ་བ་དེ་རེད། ས་ཕྱོགས་ཀྱི་ཆ་ནས། ས་ཕྱོགས་དེ་ན་གནས་པའི་བྱེ་བྲག་སྨྲ་བ། ས་ཕྱོགས་འདི་ན་གནས་པའི་བྱེ་བྲག་སྨྲ་བ། ས་ཕྱོགས་གཞན་པ་གཅིག་ན་གནས་པའི་བྱེ་བྲག་སྨྲ་བ་ཟེར་ཡས་ཀྱི་ས་ཕྱོགས་ཀྱི་ཆ་ནས་དབྱེ་བ་དེ་ཕྱེ་གི་ཡོད་རེད། འདི། དེ་ནས་ང་ཚོ་འདུལ་བའི་ལག་ལེན་གྱི་ཐོག་ནས་ཨ་ནི་གྲུབ་མཐའ་དེ་བྱེ་བྲག་སྨྲ་བའི་དབྱེ་བ་ཕྱེ་ཡ་དེ་ནང་བཞིན་ང་ཚོ་དབྱེ་བ་སྐད་གྲགས་ཆེན་པོ་དེ་རེད་ད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། ཨ་ནི་ཕལ་ཆེར་སྡེ་པ། གནས་བརྟན་པའི་སྡེ་པ། མང་བཀུར་བའི་སྡེ་པ། འོ་ད་དེ་གི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། ཕལ་ཆེན་པའི་སྡེ་པ། ཨ་ནི་གནས་བརྟན་པའི་སྡེ་པ། མང་བཀུར་བའི་སྡེ་པ། འོ་ད་དེ་གི་དབྱེ་བ་བཞི་པོ་དེ་རེད། དེ་ལག་ལེན་གྱི་ཆ་ནས་རེད། འདུལ་བའི་ལག་ལེན་གྱི་ཐོག་ནས་རེད་བ། འདུལ་བའི་ལག་ལེན་གྱི་ཐོག་ནས་ཨ་ནི། འདུལ་བའི་ལག་ལེན་གྱི་ཐོག་ནས་ཆོས་འདུལ་བའི་གི་ད་ལག་ལེན་བྱེད་སྟངས་ཀྱི་ཐོག་ནས་ཨ་ནི། སྡེ་པ་བཞི་ཕྱེ་བ་རེད་ཟེར། ད་སྡེ་པ་བཞི་དེ་ཕར་ཨ་ནི་18་ལ་ཕྱེ་དགོས་དུས་ཙ་ནི། ད་ཅི་སྡེ་པ་བཞི་དེ་18་ལ་ཕྱེ་སྟངས་དེ་ལ་ད་འདྲ་མི་འདྲ་མང་པོ་ཅིག་ཡོད་རེད་རེད་བ། འདྲ་མི་འདྲ་མང་པོ་ཅིག་ཡོད་པས་ན་ད་ང་ཚོ་སྡེ་པ་ཕྱེ་སྟངས་གཅིག་ལ་ག་རེ་ཡོད་རེད་པས་ཟེར་ན་ཨ་ནི། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན་ལྔ་ཡོད་རེད། ཨ་ནི་ཕལ་ཆེན་མ་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་ལ་བདུན་ཡོད་རེད། ཕལ་ཆེན་པའི་སྡེ་པ་དེ་ལ་ག་ཚོད་ཡོད་རེད་པས་ཟེར་ན་ལྔ་ཡོད་རེད། ཨ་ནི་གནས་བརྟན་པའི་སྡེ་པ་དེ་ལ་ག་རེ་ཡོད་རེད་ཟེར་ན་གསུམ་ཡོད་རེད། མང་པོ་བཀུར་བའི་སྡེ་པ་དེ་ལ་གསུམ་ཡོད་རེད། དེ་འདྲ་ཡིན་ཙང་18་རེད། ད་དེ་མིང་ཅིག་ལབ་པ་ཡིན་ན་རེད་བ་རྒན། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་ལ་བདུན། གནས་བརྟན་པའི་སྡེ་པ་དེ་ལ་ག་རེ་ཟེར་དགོས་རེད། ལྔ། ཕལ་ཆེར་སྡེ་པ་དེ་ལ་ལྔ། ཕལ་ཆེར་སྡེ་པ་དེ་ལ་ལྔ་རེད་ད། གནས་བརྟན་པའི་སྡེ་པ་དེ་ལ་གསུམ། མང་བཀུར་བའི་སྡེ་པ་དེ་ལ་གསུམ་བྱས་ནས་18་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་བྱེ་བྲག་སྨྲ་བའི་སྡེ་པ་18་ཟེར་ཡ་གི་སྐད་གྲགས་ཆེན་པོ་དེ་འོ་དེ་ཆགས་བསྡད་ཡོད་རེད། ཨོ་དེ་ཆགས་བསྡད་ཡོད་རེད། དེ་ནས་ག་རེ་ཟེར་ད་དེ་མ་ཡིན་པའི་གི་རྒྱ་གཞུང་ནང་ལ་སྡེ་པ་18་བཤད་སྟངས་མི་འདྲ་བ་གཞན་པ་དེ་འདྲ་ཡོད་རེད། ཨ་ནི་ང་རང་ཚོ་དེ་ནི་བོད་ལ་ཡིན་ན། ཨ་ནི་བསྟན་པ་སྔ་དར་དང་ཕྱི་དར་གཉིས་ཀའི་གི་གནས་སྐབས་དེ་ལ་ཨ་ནི་སྡེ་པ་བཞི་གི་ནང་ནས་ཨ་ནི་འདུལ་བའི་གི་ཕྱག་ལེན་དེ་འདུལ་བའི་གི་རྣམ་གཞག་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་འདུལ་བའི་གི་ག་རེ་ཟེར་ཆོ་ག་ཕྱག་ལེན་དེ་མ་གཏོགས་ཅིག་གི་སྡེ་པ་གཞན་གསུམ་གི་འདུལ་བའི་གི་ཆོ་ག་ཕྱག་ལེན་དེ་བོད་ལ་རྩ་ནས་དར་མ་མྱོང་བ་རེད། བོད་ལ་ཁྱོན་ནས་དར་མ་མྱོང་བ་རེད། སྡོམ་པའི་རྒྱུན་ཡང་ཁྱོན་ནས་བོད་ལ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་མདོ་རྒྱུད་དེ་མ་གཏོགས་ཅིག་གི་སྡེ་པ་གཞན་གྱི་མདོ་རྒྱུད་དེ་ཡོད་མ་རེད། དེ་འདྲའི་ཡིན་དུས་ཙང་ནས་ང་རང་ཚོ་ཨ་ནི་ཡང་དཔེར་ན་ཆ་བཞག་ན་ང་ཚོ་ཅིག་དགོན་པ་ནས་ཞུས་པའི་སྐུ་ཞབས་དེ་ཚོ་གི་གྲྭ་པ་དེ་ཚོ་གི་ཏོག་ཙམ་གྱི་འདུལ་བའི་གི་ཕྱག་ལེན་གྱི་ཐོག་ལ་ཏོག་ཙམ་མི་འདྲ་བ་མི་འདྲ་བ་ཡོང་གི་འདུག་བ། དཔེར་ན་ཆ་བཞག་ན་ཅིག་ཤྲི་ལང་ཀ་དང་། ཨ་ནི་རྒྱལ་ཁབ་གཞན་པ་ནས་ཡོད་པའི་ནང་པ་དང་ད་ག་ནང་བཞིན་ས་ཆ་གཞན་དུ་གཞན་ནས་ཡོད་པའི་ནང་པ་དང་དེ་ཚོ་ཕར་ཚུར་ཏོག་ཙམ་ཅིག་རྒྱལ་ཁབ་གཞན་དུ་གཞན་ལ་མི་འདྲ་བ་གི་ཕྱག་ལེན་ཆོ་ག་ཕྱག་ལེན་མི་འདྲ་བ་ཆགས་ཏེ། ཨ་ནི་ཁུངས་གཏུགས་ས་གི་ད་སྡེ་པ་མི་འདྲ་བའི་ཐོག་ནས་ཡོང་གི་ཡོད་རེད། ད་དེ་ང་ཚོ་ག་སོ་དེ་ཞིབ་ཚགས་པོ་ཞུ་མི་དགོས་པ་བྱས་དུས་ཕྱིན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་བྱེ་བྲག་སྨྲ་བའི་གི་སྡེ་པ་18་ཀྱི་དབྱེ་བ་དེ། བྱེ་བྲག་སྨྲ་བའི་སྡེ་པ་18་ཀྱི་དབྱེ་བ་དེ་དེ་ནི་ང་ཚོ་ད་རེས་གྲུབ་མཐའ་རིས་སུ་བྱུང་བ་ནང་ལ་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་གྲུབ་མཐའ་གཞན་དུ་གཞན་ལ་ཡོད་རེད། དེ་སྐད་གྲགས་ཆེན་པོ་ཞེ་པོ་བརྩི་དགོས་པ་རེད། འོ་དེ་གི་དེ་འདྲ་ཡིན་དུས་ཙང་ནས་ངས་ད་ལྟ་མིང་ཅིག་སྨོས་པ་ཡིན། ད་དེ་ནང་ལ་སྡེ་པ་18་བྱས་ན་ཆེ་མཐོང་ཡོད་རེད་ད་ཟེར་གྱི། དཔེར་ན་ཆ་བཞག་ནས་ཞུས་པ་ཡིན་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས་ཙང་ནས། བོད་ལ་དཔེ་ག་རེ་ཟེར་དགོས་རེད། དཔེ་ད་ལོ་17 18་ཙམ་བཞུགས་པ་རེད་བ། ཡིན་ན་ཡང་དེའི་རིང་དེ་ལ་ག་རེ་ཟེར་དགོས་རེད། དཔེ་གསུང་ཆོས་རྒྱ་ཆེན་པོ་གནང་ཡོད་རེད་མ་གཏོགས། ཨ་ནི། གང་ཟག་གཅིག་ཡང་སྡོམ་པ་གནང་ནས་ཨ་ནི་གྲྭ་པ་བྱས་ཡོད་མ་རེད། ཁོ་རང་གི་སྡོམ་རྒྱུན་མར་སྤེལ་ཡོད་མ་རེད། ཁོ་རང་གིས་ཨ་ནི་སློབ་དཔོན་བྱས་ནས་མར་སྡོམ་པ་སྒྲུབ་ཡས་བྱས་ཡོད་ར། གང་ཟག་གཅིག་ལ་ཡང་སྒྲུབ་ཡོད་མ་རེད། ག་རེ་ཟེར་ན། ཁོ་རང་གི་ཨ་ནི་སྡོམ་པའི་རྒྱུན་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སྡོམ་རྒྱུན་མ་རེད། དེ་འདྲ་ཡིན་ཙང་། ག་རེ་ཟེར་དགོས་རེད། དེ་ནི་བོད་ལ་དཔེ་ག་རེ་ཟེར་བསྟན་པ་སྔ་དར་དང་ཕྱི་དར་གཉིས་ཀའི་གནས་སྐབས་སུ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སྡོམ་རྒྱུན་དེ་མ་གཏོགས་དར་མ་མྱོང་བ་ཡིན་ཙང་། ད་སྡོམ་རྒྱུན་དེ་རང་བྱས་ནས་ཡག་ག་འདུག་ཟེར་ནས་ཁོ་རང་གིས་གསུང་ཆོས་རྒྱ་ཆེན་པོ་གནང་ཡོད་རེད་མ་གཏོགས་སྡོམ་པའི་རྒྱུན་དེ་མར་སྤེལ་ཡོད་མ་རེད་བ། ད་དེ་རེད། ད་ང་ཚོ་དབྱེ་བ་དེ་འགྲོ་སོང་། ད་གསུམ་པ་དེ། གསུམ་ཡོད་ས་ད། ཨ་ལས། ད་སྒྲ་བཤད་དེ་རེད། ད་སྒྲ་བཤད་དེ་ག་རེ་བཞག་ཡོད་རེད་ཟེར་ན། གསུམ་པ་སྒྲ་བཤད་དེ་ད་གིན་ཞུས་ཚར་བ་ཡིན། སྒྲ་བཤད་དེ་ག་རེ་བཞག་དགོས་རེད་ཟེར་ན། དེ་ནི་སློབ་དཔོན་དབྱིག་བཤེས། ད་རྒྱ་གར་སློབ་དཔོན་དབྱིག་བཤེས་ཟེར་མཁན་དེ་ད་བྱེ་བྲག་སྨྲ་བའི་མཚན་གཞི་ཅིག་རེད་བ། སློབ་དཔོན་དབྱིག་བཤེས། སློབ་དཔོན་དབྱིག་བཤེས། སློབ་དཔོན་ཡེ་ཤེས་ཆོས་ཅན་ཟེར། ཁྱེད་ལ་བྱེ་བྲག་སྨྲ་བ་ཞིག་སྐྱེས་པའི་རྒྱུ་མཚན་ཡོད་དེ། བྱེ་བྲག་བཤད་མཛོད་ཆེན་མོའི་རྗེས་སུ་འགྲོ་ནས་གྲུབ་མཐའ་སྨྲ་བ་ཡིན་པ་གམ། དེ་སྲིད་རྫས་ཀྱི་བྱེ་བྲག་ཏུ་སྨྲ་བས་ན་བྱེ་བྲག་སྨྲ་བ་ཞིག་བརྗོད་དེ། བྱེ་བྲག་སྨྲ་བ་ཟེར་དེ། བྱེ་བྲག་དེ། བྱེ་བྲག་བཤད་མཛོད་ཆེན་མོ་ཟེར་ད་གིན་ང་ཚོ་ཞུས་པ་རེད། དེའི་དཔེ་ཆ་དེའི་རྗེས་སུ་འགྲོ་ནས་གྲུབ་མཐའ་སྨྲ་བའི་གང་ཟག་ཡིན་པའི་ཕྱིར་ན་བྱེ་བྲག་སྨྲ་བ། ཡང་མིན་ན། ཨ་ནི་དེ་སྲིད་ཆོས་ཡོངས་སུ་རྫོགས་པ་དེ་ཆོས་ཐམས་ཅད་རྫས་གྲུབ་ཏུ་སྨྲ་བ་ཡིན་ཙང་། ཆོས་ཐམས་ཅད་རྫས་ཀྱི་བྱེ་བྲག་ཏུ་སྨྲ་བ་ཡིན་ཙང་། ཆོས་ཐམས་ཅད་རྫས་ཀྱི་ཁྱད་པར་ལ་སྨྲ་བ་ཡིན་ཙང་། དེའི་ཆ་ནས་ཁོ་བྱེ་བྲག་སྨྲ་བ་ཟེར་གྱི་རེད། ད་དེ་སྒྲ་བཤད་དེ་ཆགས་བསྡད་ཡོད་རེད། ད་དེ་གཅིག་བྱས་རོགས། ད་དེ་འདྲའི་ཅིག་རེད་ཤག་ད་དེ་གི་ཨ་ནི་མཚན་ཉིད་བྱས། དབྱེ་བ་བྱས། སྒྲ་བཤད་གསུམ་འགྲོ་སོང་ཨ། མཚན་ཉིད་དབྱེ་བ་དང་སྒྲ་བཤད་གསུམ་པོ་དེ་འགྲོ་ཡོད་རེད། ད་དབྱེ་བ་དེ་དེ་ནི་གཙོ་བོ་དེ་ནི་ཁ་ཆེའི་བྱེ་བྲག་ཏུ་སྨྲ་བ་ཟེར་དུས་ཙ་ནི། དེ་རྒྱ་གར་གྱི་ས་ཕྱོགས་ཐོག་ནས་བྱས་པ་ཡིན་ན་རྒྱ་གར་ད་ནུབ་རྒྱུད་ལ་ཡོད་པའི། རྒྱ་གར་གྱི་ནུབ་ཕྱོགས་ནུབ་རྒྱུད་ལ་ཡོད་པའི་ད་བྱེ་བྲག་སྨྲ་བ་དེ་ག་དེ་རེད། དཔེར་ན་ཆ་བཞག་ན་དེ་རིང་སང་ཉིན་གྱི་པ་ཀི་སི་ཐན་དང་། ཨ་ནི་དེ་ནི་ག་རེ་ཟེར་རེད། ཨབ་གྷ་ནི་སི་ཐན་ཟེར་དེ་ཚོ་གི་ས་ཆ་ལ་ཡོད་དེ། ཁ་ཆེ་ཟེར་འདི་ཁ་ཆེ་དེ། ང་ཚོ་རྒྱ་གར་གྱི་པཎྜི་ཏ་མང་པོ་ཅིག་ས་ཆ་དེ་ཁ་ཆེ་ཡུལ་ནས་བསྟན་འདུག་ཁ་ཆེ་ཡོད་ས་གི་ལུང་པ་ཡུལ་ནས་བསྟན་འདུག་ཁ་ཆེ་གི་དེ་འདྲ་ཡིན་དུས་ཙ་ནི་མི་ལ་ཁ་ཆེ་བྱེ་བྲག་སྨྲ་བ་ཟེར། ད་ཉེ་འཁོར་བྱེ་བྲག་སྨྲ་བ་ཟེར་ཡ་དེ་རྒྱ་གར་ལྷོ་རྒྱུད་ཀྱི་བྱེ་བྲག་སྨྲ་བ་ཚོ་རེད་ཟེར་གྱི་འདུག་ཡུལ་དབུས་ཀྱི་བྱེ་བྲག་སྨྲ་བ་ཟེར་ཡ་དེ་ད་དཔེར་ན་ཆ་བཞག་ན་ནཱ་ལེནྡྲ་གཡས་གཡོན་དང་རྒྱ་གར་རྡོ་རྗེ་གདན་གཡས་གཡོན་ལ་ཡོད་དེ་དེ་རེད། འོ་དེ་འདྲའི་བྱས་ནས་ད་ས་ཕྱོགས་ཆ་ནས་དབྱེ་བ་ཕྱེ་དགོས་བྱེད་སྟངས་དེ། འོང་དེ་བྱས། ད་གནད་འགག་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་འདོད་ཚུལ་ཟེར་ཡ་དེ་རེད། བཞི་པ་འདོད་ཚུལ་ཟེར་ཡ་དེ་ད་བྱེ་བྲག་སྨྲ་བའི་གྲུབ་མཐའི་འདོད་ཚུལ་དེ་རེད་སོང་། ད་འདོད་ཚུལ་དེ་ལ་དང་པོ་ག་རེ་ཡོད་རེད་ཟེར་ན། ད་འདི་ནི་དཔེ་ཡག་པོ་ཡོད་རེད། འདོད་ཚུལ་དེ་ལ་དང་པོ། གཞི་ཡི་འདོད་ཚུལ། ལམ་གྱི་འདོད་ཚུལ། འབྲས་བུའི་འདོད་ཚུལ། ད་གཞི་ལམ་འབྲས་གསུམ་གྱི་ནང་ནས་ད། གཞི་ཡི་འདོད་ཚུལ། ལམ་གྱི་འདོད་ཚུལ། འབྲས་བུའི་འདོད་ཚུལ་བྱས་ནས་གསུམ་ཡོད་རེད། ད་གཞི་ཡི་འདོད་ཚུལ་དེ་ལ་ག་རེ་ཡོད་རེད་པས་ཟེར་ན། ད་གཉིས་ཕྱེ་དགོས་རེད། ཡུལ་གྱི་འདོད་ཚུལ་གཅིག་དང་། ཡུལ་ཅན་གྱི་འདོད་ཚུལ། ཡུལ་གྱི་འདོད་ཚུལ་དང་ཡུལ་ཅན་གྱི་འདོད་ཚུལ། འོ་ད་དེ་ཆགས་བསྡད་ཡོད་རེད། དེ་གཅིག་ཞུས་ན་དང་པོ་ད་དེ་ས་བཅད་ཕྱེ་སྟངས་འདྲ་བོ་དེ་དཔེ་མ་སྲིད་ཡག་པོ་འདུག་ད་དང་པོ་སྐད་ཆ་བཤད་འོང་དུས་སྐབས་ལ་འདི་འདྲ་ཟེར་འདུག་བ། དེ་འོག་དེ་ལ། ལུགས་འདིའི་ཟེར། ལུགས་འདིའི་ཟེར་དུས་སྐབས་ལ་བྱེ་བྲག་སྨྲ་བའི་ལུགས་དེ་རེད། ད་གྲུབ་མཐའ་ལ་ཟེར་དགོས་ལུགས་དེ། བྱེ་བྲག་སྨྲ་བའི་གྲུབ་མཐའི་ལུགས་འདིའི་ཤེས་བྱ་ཐམས་ཅད་གཞི་ལྔར་འདུས་པར་འདོད་དེ། ད་གཞི་ལྔ་དེ་ག་རེ་བཞག་དགོས་རེད་ཟེར་ན། སྣང་བ་གཟུགས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི། ལྡན་མིན་འདུ་བྱེད་ཀྱི་གཞི། འདུས་མ་བྱས་ཀྱི་གཞི། ད་མ་གཞི། ཨ་ནི་སྣང་བ་གཟུགས་ཀྱི་གཞི་གི་ནང་ལ་ཡང་གཞི་ལམ་འབྲས་གསུམ་ཀ་ཡོད་རེད། གཙོ་བོ་སེམས་ཀྱི་གཞི་ནང་ལ་ཡང་གཞི་ལམ་འབྲས་གསུམ་ཀ་ཡོད་རེད། འཁོར་སེམས་བྱུང་གི་གཞི་ནང་ལ་ཡང་གཞི་ལམ་འབྲས་གསུམ་ཀ་ཡོད་རེད། ཨ་ནི་ལྡན་མིན་འདུ་བྱེད་ཀྱི་གཞི་ནང་ལ་ཡང་གཞི་ལམ་འབྲས་གསུམ་ཀ་ཡོད་རེད། ད་འདུས་མ་བྱས་ཀྱི་གཞི་ནང་ལ་ཡང་ད་ག་རེ་ཟེར་དགོས་རེད། ལམ་དུ་གས་ཡོད་མ་རེད་དེ། གཞི་དང་འབྲས་བུ་གཉིས་ཀ་ཡོད་རེད། ཡིན་ན་ཡང་། ཨ་ནི་ད་ལྟའི་ཤེས་བྱ་གཞི་ལྔ་སྐོར་སྤྱི་ལྡོག་ནས་སྐད་ཆ་བཤད་པ་ཡིན་ན། གཞི་ལམ་འབྲས་གསུམ་གྱི་ནང་ནས་གཞི་ཡི་ཁ་ཐུག་ལ་བཏང་དགོས་རེད་ཟེར། དཔེར་ན། སྣང་བ་གཟུགས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི། ལྡན་མིན་འདུ་བྱེད་ཀྱི་གཞི། འདུས་མ་བྱས་ཀྱི་གཞི་ཟེར་ཡ་ཁོ་རང་རུ་ལྡོག་གི་ཆ་ནས་བྱས་པ་ཡིན་ན། གཞི་ལམ་འབྲས་གསུམ་གྱི་ནང་ནས་ག་ལ་བཏང་དགོས་རེད་ཟེར་ན། གཞི་ཡི་རྣམ་གཞག་ལ་གཏོང་དགོས་རེད་ཟེར། རེད་བ། དཔེར་ན་ངས་དཔེ་བཞག་ནས་ཞུས་པ་ཡིན་ན། ང་ཚོ་ཅིག་ཤེས་བྱ་དང་ཡོད་པ་དང་གཞལ་བྱ་ཟེར་ཡ་འདྲ་བོ་དེ་ཚོ་ནང་ལ་ཆོས་ཐམས་ཅད་འདུས་བསྡད་ཡོད་རེད། གཞི་ལམ་འབྲས་གསུམ་ཡོངས་རྫོགས་འདུས་བསྡད་ཡོད་རེད། ཡིན་ན་ཡང་ཁོ་རང་རང་ལྡོག་དེ་ག་རེ་ནང་ལ་འདུས་ཀྱི་རེད་ཟེར་ན། ཨ་ནི་གཞི་ལམ་འབྲས་གསུམ་གྱི་ནང་ནས་གཞི་ཡི་ལྟ་གྲུབ་ནང་འདུས། གཞི་ཡི་རྣམ་གཞག་ནང་འདུས་ཀྱི་རེད་བ། གཞི་ཡི་རྣམ་གཞག་ནང་འདུས་ཀྱི་རེད་བ། གཞི་ལ་ཡང་དེ་ནི་ཡུལ་དང་ཡུལ་ཅན་གཉིས་ནང་ནས་ཡུལ་ནང་འདུས་ཀྱི་རེད་བ། འོ་འདུག་སེ་རེད། དེ་ཡིན་དུས་ཙང་ནི། མཁས་མཆོག་དབྱིག་གཉེན་རེད། ད་དང་པོ་དང་པོ། མཁས་མཆོག་དབྱིག་གཉེན་གྱིས་དེ་ནི། ག་རེ་ཟེར་དགོས་རེད། མངོན་པ་སྡེ་བདུན་དང་། ཨ་ནི་བྱེ་བྲག་བཤད་མཛོད་ཆེན་མོའི་གི་འགྲེལ་པ་དེ་ལ་ཁོ་རང་གིས་མཛོད་རྩ་བ་མཛད་པ་རེད། མངོན་པ་མཛོད། ཁོ་རང་གིས་མངོན་པ་མཛོད་དེ་རྩོམ་ཡོང་དུས་ཙང་ནི། བྱེ་བྲག་སྨྲ་བའི་གི་གཞི་ལམ་འབྲས་གསུམ་ཡོངས་སུ་རྫོགས་པ། མདོར་ན། དཔེ་ག་རེ་ཟེར་དགོས་རེད། ད་ཆོས་ཐམས་ཅད། ཆོས་ཐམས་ཅད་དེ་ནི་ག་རེ་ཟེར་དགོས་རེད། ཨ་ནི། སྡེ་ཚན་ལྔ་ནང་ལ་བསྡུས་ནས་གསུངས་རེད་བ། ཆོས་ཐམས་ཅད་སྡེ་ཚན་ལྔ་ནང་ལ་བསྡུས་ནས་གསུང་ཡག་གི་དེ་སྡེ་ཚན་ལྔ་པོ་དེ་ག་འདྲ་རེད་ཟེར་ན། ད་འདི་ལྔ་དེ་རེད། སྣང་བ་གཟུགས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི། ལྡན་མིན་འདུ་བྱེད་ཀྱི་གཞི། འདུས་མ་བྱས་ཀྱི་གཞི། འོ་དེ་རེད། འོ་ད་དེ་ལྔ་ནང་ལ་བསྡུས་པ་བཞག་དགོས་རེད། ད་ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་རིང་ཁྱེད་རང་ཚོ་བཞག་གི་ཡིན། དེ་ནས་ག་རེ་ཟེར་དགོས་རེད། དེ་ནས་ད་དེ་རིང་ང་ཚོ་སློབ་ཚན་ཁྲིད་ཡ་དེ་རྣམ་པ་ཚོ་ཚང་མས་ཡོངས་རྫོགས་བསྐྱར་དུ་ཡག་པོ་ཞིག་དགོངས་པ་བཞེས་ནས་བགྲོ་གླེང་གནང་པ་ཡིན་ན། ཨ་ནི་གསལ་རུ་འགྲོ་གི་རེད། ཨ་ནི་སྤྱིར་བཏང་གི་ཞེ་དྲག་དཀའ་ལས་ཁག་པོ་ཡོད་ཀྱི་རེད་མི་འདུག་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་རིང་ཁྱེད་རང་ཚོ་བཞག་གི་ཡིན། དེ་ནས་རྣམ་པ་ཚོ་ཚང་མས། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་རྒན་བཀྲ་ཤིས་དོན་གྲུབ། ཨ་ནི་སྐུ་ཉིད་སོགས་ཀྱི་ལ་ཐུགས་རྗེ་ཆེ། ཨ་ནི་ཞུ་ཡ་གཅིག་ལ། ད་ལྟ་ང་ཚོ་ཅིག་ག་སོ་རེད། ན་ཚ་དེ་ད་ལྟ་ཡོང་རྒྱུ་དཔེ་རྒྱ་ཆེ་རུ་འགྲོ་ཡག་སོགས་དང་འདྲ་བོ་དེ་འདྲའི་གོ་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་། ང་ཚོ་གསང་འཕྲིན་རྒྱ་གཞུང་གི་སློབ་མ་ཚོ་མི་གི་ཨ་ནི་འཕྲོད་བསྟེན་གྱི་ཐོག་ལ་ཐུགས་བསམ་ཡག་པོ་གནང་རོགས་གྱིས། ཐུགས་རྗེ་ཆེ།